དེ་མིན་ཟིག་ཡིན་འདུག་ན་ད་སངས་རྒྱས་ཐུབ་ན་ད་སང་དུ་ཆི་ཟིག་གི་བགྱིད་དགོས་གི་ཟེར་ན། ཤེས་རབ་གཅིག་པོ་ཉམས་ལེན་གི་སངས་རྒྱས་མི་ཐུབ་གི་གསུངས་ནི་རེད། སྤྱོད་པའི་ཉམས་ལེན་དགོས་གི་ཟེར་ན། ལྟ་བ་སྤྱོད་པ་སྒོམ་པ་གསུམ་བཤད་དགོས་ནི་རེད་ར། སྤྱོད་པའི་ཉམས་ལེན་ཟེར་ནོ་དེ་ཆི་མོ་ཟིག་རེད་ཟེར་ན། ཤེས་རབ་དེ་བསམ་གཏན་གྱི་ཉམས་ལེན་གྱི་གྲོགས་བྱས་ནས་གཙོ་བོ་སྒོམ་བྱུང་གི་བློ་གྲོས་ལ་བརྟེན་ནས་ཤེས་རབ་ཀྱི་ངོ་བོ་ཡར་རྒྱས་གཏང་རྒྱུ་དེ་སྤྱོད་པའི་ཉམས་ལེན་གྱི་ནང་གི་གཙོ་བོ་རེད། དེའི་མི་ཚད་ད་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་ལ་སོགས་པ་སྤྱོད་པའི་རྣམ་གྲངས་མང་བོ་ཟིག་ད་བྱང་ཆུབ་སྒྲུབ་པའི་གྲོགས་སུ་འགྱོ་གི་ཡོད་རེད་ར། དེ་ཀླན་ཀ་ཡོང་ནི་རེད་ར། ཀླན་ཀ་ཡོང་ནི་རེད། སངས་རྒྱས་ན་འདྲ། ཐར་པའི་ལམ་ཐོབ་རྒྱུ་ཡིན་ན་འདྲ་གི། ཐམས་ཅད་མཁྱེན་པའི་ལམ་ཐོབ་རྒྱུ་ཡིན་ན་འདྲ་གི། ད་དབུ་མ་ཐལ་འགྱུར་རིགས་ལྟ་བུ་ཟེར་ན་སྒོམ་ས་སྟོང་ཉིད་གཅིག་པོ་མིན་མེད་གི། སྟོང་ཉིད་གཅིག་པོ་སྒོམ་སྒོམ་སྒོམ་ནི་ཅིའི་ཕྱིར་སངས་མི་རྒྱས་ནི་རེད། ཅིའི་ཕྱིར་རྒྱ་ཆེ་བའི་སྤྱོད་པ་དེ་དག་ཤེས་སྒྲིབ་ཀྱི་གཉེན་པོ་འགྲོ་བ་ལ་དེའི་གྲོགས་དུ་དགོས་ནི་རེད་ལ་སོགས་པ་དེ་འདྲའི་གི་དོགས་པ་མང་བོ་ཡོང་གི་རེད་ར། ད་ཐམས་ཅད་རྟོག་ལྡན་ལ་སྐྱེ་བའི་དོགས་པ་རེད། ཡིན་ན་དེ་མཐའ་གཅིག་ཏུ་ལན་འདི་རེད་ཟེར་རྒྱུ་ཟིག་ང་ཡིན་ན་ལན་རྒྱག་རྒྱུ་མེད། ཡིན་ན་ངའི་བསམ་ཚུལ་ཆི་ཟིག་ཡོད་ཟེར་ན། ང་ཚོའི་མ་རིག་པའི་དབང་གིས། མ་རིག་པ་དང་ད་དེའི་ས་བོན་དང་དེའི་བག་ཆགས་ལ་སོགས་པའི་དབང་གིས། མ་རིག་པ་དང་རྗེས་སུ་མཐུན་པའི་སྤྱོད་པ་མཐའ་ཡས་པ་ཟིག་ང་ཚོ་ཐོག་མ་མེད་པ་ནས་གོམས་འདུག་ནི་རེད་ར། གོམས་པའི་བག་ཆགས་ཟིག་གྲངས་མེད་པ་ཟིག་ང་ཚོ་ཡོད་ནི་རེད། སྤྱིར་ཤེས་སྒྲིབ་ཟེར་ན་ཆོག་གི། ད་གཉིས་སྣང་ཟེར་ན་ཆོག་གི། ད་ཆི་ཟིག་ངོ་ནི་རེད་གོ་གི་ཆི་གི་མ་རིག་པའི་བག་ཆགས་ཟེར་ན་ཆོག་གི། བག་ཆགས་དེའི་དངོས་ཀྱི་གཉེན་པོ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་བྱེད་རྒྱུ་རེད་ད། ང་ཚོ་མ་རིག་པ་དང་རྗེས་སུ་མཐུན་པའི་འཁྲུལ་བའི་བག་ཆགས་གོམས་གོམས་སོང་དུས། ད་རིག་པ་ཡེ་ཤེས་དང་རྗེས་སུ་མཐུན་པའི་གི་སྤྱོད་པ་ལ་གོམས་ན། དེའི་གོམས་པ་དེ་གི་གཞན་གྱི་གོམས་པ་དེ་ཟད་རྒྱུ་བོ་དེ་ཕན་ཐོགས་ཀྱི་ཡོད་རྒྱུ་རེད་བསམ་འདུག་གི། གོམས་པའི་གོམས་པ་ལྡོག་པ་ལྟ་བུ་ཟིག་ཆགས་ཀྱི་ཡོད་རྒྱུ་རེད་ར། གོམས་པའི་དངོས་ཀྱི་གཉེན་པོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་གཅིག་པུ་བྱེད་དགོས་པ་རེད་དེ། མ་རིག་པ་དང་རྗེས་སུ་མཐུན་པའི་གི་སྤྱོད་པ་མང་བོ་གོམས་འདུག་ནི་རེད། མ་རིག་པ་དང་རྗེས་སུ་མཐུན་པའི་སྤྱོད་པ་ཆི་ཟིག་རེད་ཟེར་ན། གཞན་ལ་འཚེ་བའི་སྤྱོད་པ་འདི་ནི་རྒྱབ་རྟེན་མཚམས་མེད་པའི་སྤྱོད་པ་ཡིན་ཟེར་ནི་རེད། ཧུག་ཐུག་སོང་ན་གནས་ལུགས་དང་འགལ་འདུག་ནི་རེད་ཁོ། གཞན་ལ་ཕན་འདོགས་པའི་བྱང་ཆུབ་ཀྱི་སེམས་རྩ་བ་བྱས་པའི་སྤྱོད་པའི་ཉམས་ལེན་འདི་ཐམས་ཅད་པོ་རྒྱབ་རྟེན་ཚད་མ་ཡོད་གསུང་གོ་ནི་རེད། རྒྱབ་རྟེན་ཚད་མ་ཡོད་ཟེར་ནོ་ཆི་ཟིག་རེད་ཟེར་ན། ཁོ་དངོས་པོ་རྣམས་ཀྱི་ཆོས་ཉིད་ཀྱི་རིགས་པ་དེ་དང་འགལ་མེད་ཀྱི་སྤྱོད་པ་ཟིག་རེད། ཤེས་རབ་ཀྱི་ཟབ་མོ་སྟོང་པ་ཉིད་ལ་ངེས་པ་ཇི་ཙམ་དྲངས་ན་སྤྱོད་ཕྱོགས་ལ་གཞི་རྩའི་ཇེ་འཕེལ་ར་ཡོང་ནི་རེད་མ་གཏོགས། ཆོས་རྣམས་ཀྱི་ཆོས་ཉིད་ལ་གོ་བ་ལྷག་པར་སྐྱེས་ནས་སྤྱོད་ཕྱོགས་ལ་གཞི་རྩའི་ཆུང་སོང་ན་སྟོང་ཉིད་ཀྱི་གོ་བ་དེ་ལོག་པ་ཡིན་པའི་རྟགས་རེད་གསུང་གོ་ནི། སྟོང་ཉིད་ཀྱི་གོ་བ་དེ་གི་རྟེན་འབྲེལ་ལ་ངེས་ཤེས་དྲངས་ནས་སྤྱོད་ཕྱོགས་ལ་གཞི་རྩའི་འཕེལ་རུང་ཆེ་རུང་དུ། སྟོང་ཉིད་ཀྱི་གོ་བས་དྲངས་པའི་སྤྱོད་པ་དེ་དང་། མ་རིག་པའི་རྩ་བ་བྱས་པའི་སྤྱོད་པ་དེ་གཉིས་ཀ་སྤྱོད་པ་ཁུར་གི་བག་ཆགས་གཉིས་ཀ་འགལ་འདུག་ནི་རེད་ར། དེ་སོང་དུས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རྩ་བ་བྱས་ཁྱེར་འོང་ནི་ད། དེའི་སྒོ་ནས་ད་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པ་ལ་སོགས་པའི་དེ་འདྲའི་གི་སྤྱོད་པ་རྒྱ་ཆེན་པོའི་ཉམས་ལེན་ལ་གོམས་པ་དེ་ཤེས་སྒྲིབ་སྤང་བའི་གྲོགས་སུ་འགྲོ་གི་ཡོད་རེད། དེ་མིན་ན་ཐམས་ཅད་མཁྱེན་པའི་ལམ་ཟེར་རྒྱུ་དེ་ཐོབ་རྒྱུ་ཡོད་མ་རེད་གསུང་གོ་ནི་རེད། དེ་ན་ཐམས་ཅད་མཁྱེན་པ་ཐམས་ཅད་མཁྱེན་པ་ཟེར་ན། ཀུན་རྫོབ་ཀྱི་ཆོས་རེ་རེ་སྦྱངས། སུམ་རྟགས་སྦྱངས་ན་སུམ་རྟགས་ནང་མི་ཤེས་རྒྱུ་མེད་ནི་ཟིག་སྒྲ་རིག་པ་སྦྱངས་སྒྲ་གི་ནང་མི་ཤེས་རྒྱུ་མེད་ནི་ཟིག་ཚན་རིག་སྦྱངས་ཚན་རིག་གི་ནང་མི་ཤེས་རྒྱུ་མེད་ནི་ཟིག་དེ་འདྲའི་སྦྱང་རྒྱུ་ཨེ་རེད་ཟེར་ན་དེ་རྩ་བ་ཉིད་ནས་མ་རེད་ར། ནང་པའི་གཞུང་ནས་བཤད་པའི་ཐམས་ཅད་མཁྱེན་པ་ཟེར་གི་འདུག་རྒྱུ་དེ་ཆི་ཟིག་བཤད་གོ་ནི་རེད་ཟེར་ན། ནང་པའི་གཞུང་ནས་ཐེག་པ་ཆེན་པོའི་གཞུང་ནས་ཆོས་ཐམས་ཅད་དང་གནས་ལུགས་གཅིག་མ་གཏོགས་མེད་གི་གསུང་གོ་ནི་རེད། ཆོས་ཐམས་ཅད་རྣམ་པ་མཚན་མ་ངོ་བོ་མི་འདྲ་མཐའ་ཡས་པ་ཟིག་ང་ཚོ་ཤར་རྒྱུ་ཡོད་རེད་དེ། དེ་དག་ཐམས་ཅད་མཐར་ཐུག་སོང་ན་གནས་ལུགས་ཁེར་མ་ཟིག་མིན་ན་མེད་གི་ཟེར། ཆོས་ཉིད་གཅིག་གི་ངང་དུ་ཆོས་ཐམས་ཅད་འདུས་འདུག་ནི་རེད་གསུང་གོ་ནི་རེད། དེ་ནས་ཆོས་ཉིད་གཅིག་པོ་ལ་བློ་སྦྱངས་ནས་ཆོས་ཉིད་དེ་རྟོགས་པའི་བློ་དེ་གོམས་པ་མཐར་ཕྱིན་པའི་སྟོབས་ཀྱིས་ཆོས་ཅན་ཀུན་རྫོབ་གཟིགས་པའི་བློ་ཡང་གོམས་པ་མཐར་ཕྱིན་པ་ཆགས་པ་ཟིག་གསུང་གི་ཡོད་རེད་མ་གཏོགས། ཆོས་ཉིད་གཟིགས་པའི་བློ་ལ་བློ་སྦྱངས་ནས་ཐམས་ཅད་མཁྱེན་པ་ཆགས་རྒྱུའི་ལམ་དེ་མི་འགྱུར་བ། ཆོས་ཅན་རེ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 ་ནས་ངོས་ཟིན་ན་ཀུན་རྫོབ་རེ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 ་ནས་རྩིས་བརྒྱབ་ནས་བློ་སྦྱངས་ན་ཐམས་ཅད་མཁྱེན་པ་ཆགས་དགོས་ཡོད་དོན་དེ་འདྲའི་རྩ་བ་ཉིད་ནས་མ་རེད་ར། དེ་སོང་ན། ཆོས་ཐམས་ཅད་ལ་ཁྱབ་པའི་གནས་ལུགས་འདི་ངོས་བཟུང་ནས་ད་ཤེས་རབ་ཀྱི་རྣམ་གཞག་ད། ད་དེ་ཚོ་དེ་རིགས་གསུངས་ཡོང་ནི་རེད་ཟེར་ན། ད་དེ་ང་ཚོའི་གཞུང་གི་སྟེང་ནས་ད་ཁྱེད་རྣམ་པ་ཡིན་ན་དེ་ཚོའི་སྟེང་ག་ལེ་ག་ལེ་ཐུགས་བསམ་བཞེས་ཟིག་གི་ཐུགས་བསམ་རྒྱ་ཆེན་པོ་བཞེས་རྒྱུ་ཡོད་ཀྱི་རེད། ཡིན་ན་ཡང་ང་ཚོ་ལྟ་བུ་ཟིག་གི་རྟེན་འདིའི་དབང་དུ་བྱས་ན་ད་ཐེག་པ་ཆེན་པོའི་མངོན་རྟོགས་རྒྱན་ད། འདི་ཚོ་ཐེག་པ་ཆེན་པོའི་གཞུང་མངོན་རྟོགས་རྒྱན་དང་སློབ་དཔོན་སེང་བཟང་དང་སློབ་དཔོན་འཕགས་པ་གྲོལ་སྡེ་རྣམ་པ་ཆེ་གི་གཏན་ལ་ཕབ་པའི་གི་ལམ་གྱི་རིམ་པ་འདི་ང་ཚོའི་རྟེན་འདིའི་ཐོག་ཉམས་སུ་ལེན་ཐུབ་ནི་ཨེ་རེད་ཟེར་ན། ད་དེ་ཐུབ་མཁན་ཧ་ཅང་གི་དཀོན་པོ་རེད་ར། ཡོང་མི་སྲིད་པ་མ་རེད་དེ། སྐྱེ་བོ་90་སྐོར་གི་ཡང་ན་སྟོང་གི་ནང་ནས་990་སྐོར་གི་ཚེ་འདི་ལ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ཟེར་ན་ད་དངོས་གནས་དྲང་གནས་གི་ད་དཀའ་མོ་ཟིག་རེད་ད། དེ་ཡིན་སོང་ན་འོ་ན་དྲི་བ་ཟིག་ཡོང་ནི་རེད་ར། ད་ང་ཚོའི་ཚེ་འདིའི་ཐོག་ཉམས་སུ་ལེན་རྩ་བ་ཉིད་ནས་མི་ཐུབ་རྒྱུའི་སྤྱོད་པའི་ཉམས་ལེན་འདི་མོ་ཟིག་གི་སྐོར་ར་ང་ཚོས་ལོ་འདི་མོ་ཟིག་ག་སློབ་སྦྱོང་ཆི་ཟིག་ག་ཡེད་དགོས་ནི་རེད། དེ་ཡིན་སོང་ན་དེ་ཚོ་ལྟ་བུ་ཟེར་ན་ང་ཚོས་དེ་དོན་དག་སྣ་ཁ་གཉིས་ཀྱི་སྟེང་ནས་ཐུགས་བསམ་བཞེས་ན་ཡག་པོ་ཡོད་རྒྱུ་རེད་བསམ་གི། དོན་དག་སྣ་ཁ་གཅིག་གང་རེད་ཟེར་ན། ང་ཚོའི་གི་ཚེ་སྲོག་གི་རྒྱུན་འདི་ཡང་དང་ཡང་དུ་གནས་རྒྱུ་ཡིན་དུས་ད་རེས་ཀྱི་རྟེན་གཅིག་པུ་ང་ཚོ་འདི་རྫོགས་གི་ཡོད་མ་རེད་ར། དེ་རྫོགས་གི་མེད་པ་ད་ང་ཚོ་དེ་འདྲའི་གི་ཚེ་སྲོག་གི་རྣམ་གཞག་ཁས་ལེན་མཁན་ཟིག་རེད། དེ་ལེན་མཁན་ཟིག་ཡིན་དུས་རྟེན་འདི་ལ་དེ་འདྲ་བའི་ལམ་ལ་སློབ་པའི་སྐལ་བ་མི་ལྡན་ན་ཡང་ང་ཚོ་གི་ལམ་དེ་དག་གི་ཚུལ་དང་ངོ་བོ་དང་གྲངས་འདྲེན་ལ་སོགས་ལ་སྦྱང་བ་བྱས་ན། ནམ་ཞིག་ཚེ་རབས་ཕྱི་མ་ཟིག་ག་དེ་ལྟ་བུའི་ལམ་ལ་སློབ་པའི་བག་ཆགས་ང་ཚོས་འཇོག་གི་ཡོད་ནི་རེད། འཇམ་མགོན་ས་པཎ་གྱིས་རིག་པ་ནང་པར་འཆི་ཡང་སླ་བ་གསུངས་ནི་རེད། སྐྱེ་བ་ཕྱི་མ་ རང་གི་ནོར་ཟིག་གཞན་ན་བཅོལ་བཞག་ནོ་ཚུར་ར་བླངས་ནི་དང་འདྲ་ཟེར་བ། ང་ཚོས་རྟེན་འདིའི་ཐོག་ཏུ་ལམ་དེ་དག་རྒྱུད་ལ་དངོས་སུ་ཉམས་སུ་ལེན་མ་ནུས་ནའང་ལམ་དེ་དག་གི་ཁྱད་ཆོས་དང་རང་བཞིན་སོགས་ལ་དཔྱད་པ་བརྒྱབ་ནས་དེ་ལ་རྗེས་སུ་ཡི་རང་ཙམ་བྱས་ན། ནམ་ཞིག་དེ་ལྟ་བུའི་ལམ་རྒྱུད་ལ་སྐྱེ་བའི་བག་ཆགས་འཇོག་རྒྱུ་རེད་ཟེར། དེ་ང་ཚོས་གོ་བ་དེ་འདྲའི་ཟིག་ད་ང་ཚོ་རང་གི་ཚེ་སྲོག་གི་གོ་བ་གི་ཐོག་ནས་བཞག་ན་ད་དེ་ལྟ་བུའི་བསམ་བློ་ཡང་གཏང་དགོས་རྒྱུ་རེད་བསམ་གི། ད་གཅིག་རེད། གཉིས་ནས་ད་ང་ཚོས་དངོས་སུ་བྱང་ཆུབ་ཀྱི་སེམས་དང་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ལྟ་བུ་གཞུང་ནས་བཤད་པ་དེ་ལྟ་བུ་ཟིག་དངོས་སུ་ཉམས་ལེན་མ་ཐུབ་ནའང་དེ་དང་རྗེས་སུ་མཐུན་པ་ཟིག་ང་ཚོའི་ཚེ་འདིའི་ཐོག་སློབ་ཐུབ་ནི་རེད་ར། དེ་དང་རྗེས་སུ་མཐུན་པ་ཟིག་སྦྱིན་པ་ཡིན་ན་རེད། ཚུལ་ཁྲིམས་ཡིན་ན་རེད། བཟོད་པ་ཡིན་ན་རེད། གཞན་ན་ཕན་པའི་སེམས་ལྟ་བུ་ཟིག་ན་རེད། རྗེས་སུ་མཐུན་པ་ཟིག་ང་ཚོས་ཉམས་ལེན་བྱེད་ཐུབ་ནི་རེད་ཡ། རྒྱུ་མཚན་ཆི་ཟིག་རེད་ཟེར་ན། སྟོང་ཉིད་རྟོགས་པའི་ཤེས་རབ་ཡིན་ན་རེད། བྱང་ཆུབ་ཀྱི་སེམས་ཡིན་ན་རེད། དེའི་རྩ་བ་དེ་ང་ཚོའི་གཞིའི་གནས་སུ་སེམས་ཀྱི་ནང་དུ་ཡོད་བསྡད་པ་ཟིག་ཡར་རྒྱས་བཏང་ནི་རེད་མ་གཏོགས། གཞིའི་གནས་སུ་སེམས་ཀྱི་སྐལ་བ་དེའི་རྒྱུ་དང་ས་བོན་གཏན་ནས་མེད་རྒྱུ་ཟིག་ཡར་རྒྱས་གཏང་རྒྱུ་ཡོད་ནི་མ་རེད། ང་ཚོའི་ད་ལྟའི་སྐལ་བ་ང་ཚོ་སྐྱེ་བོ་ཐ་མལ་པ་ཡིན་ན་གཞན་ན་ཕན་སེམས་ཙི་གེ་ཙི་གེ་ཟིག་སྐབས་དང་སྐབས་སུ་ང་ཚོ་སྐྱེ་རྒྱུ་ཡོད་ནི་རེད། དེའི་ཕན་སེམས་ཆུང་ཆུང་བོ་དེ་རྒྱ་ཆེ་རུ་ཆེ་རུ་བཏང་ནི། དེ་རྒྱ་ཆེ་རུ་ཆེ་རུ་བཏང་ནི། ད་དེ་གི་ཤེས་པ་དེ་ངོ་བོ་རྒྱ་ཆེ་རུ་བཏང་ནི་བྱང་ཆུབ་ཀྱི་སེམས་ཟེར་རྒྱུ། དེ་འདྲའི་གི་ངོ་བོ་ཟིག་ཆགས་སྐབས་ཅིག་དེ་ཡར་རྒྱས་ཡར་རྒྱས་བཏང་ནི་གོམ་པ་མཐའ་མེད་ད་ལོག་ནི་ད་སངས་རྒྱས་ག་འཇུག་ཟེར་གོ་ནི་རེད། ཤེས་རབ་ཡིན་ནའང་དེ་རེད། ང་ཚོའི་སེམས་གི་ངོ་ན་ཁོའི་རིགས་དེ་ད་རྒྱུ་དེ་ང་ཚོའི་ངོ་ན་ཡོད་པ་ང་ཚོ་རང་གི་མྱོང་བས་གྲུབ་བསྡད་ནི་རེད་ར། ང་ཚོ་ཡིན་མིན་ཡིན་བྱེད་ཀྱི་ཤེས་རབ་ཀྱི་ཆ་དེའང་ཡོད་ནི་རེད། ང་ཚོའི་ངོ་ནའང་སྐབས་དང་སྐབས་སུ་ཕན་སེམས་ཙི་གེ་རེ་སྐྱེ་རྒྱུ་ཡོད་ནོ་དེ་བརྒྱ་ཆ་བརྒྱ་རེད། རེད། ད་ད་ལྟའི་དུས་ཀྱི་ང་ཚོའི་ཕན་སེམས་དང་སྙིང་རྗེ་མང་ཆེ་བ་ཟིག་ཆགས་པ་དང་འདྲེས་བསྡད་ནི་རེད་ར། ཆགས་པ་དང་འདྲེས་བསྡད་ནི་རེད། དེ་གཉིས་ཀ་སོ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 ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་གྲོགས་ཡིན་ན་གཉིས་ཀ་ཁ་ཁ་ཡེད་རྒྱུ་ཡོད་ནི་རེད། དེ་སོང་ན་གཞིའི་གནས་སུ་ཡོད་བསྡད་པ་ཟིག་རེད་ཟེར་ན། དེ་སོང་ན་ང་ཚོས་ཐེག་པ་ཆེན་པོའི་ཆོས་འདི་དག་ལ་སློབ་སྦྱོང་བྱས་ན་དེ་ལྟ་བུ་ཟིག་ཉམས་སུ་ལེན་མ་ཐུབ་རུང་ང་ཚོའི་ད་ལྟའི་ལྷན་སྐྱེས་ཀྱི་འདི་ངོ་བོ་ཙི་གེ་ཟིག་ཇེ་འཕེལ་ར་བཏང་འདི་ད་ཉམས་སུ་ལེན་ས་འགྱོ་ནི་རེད་ཟེར་ན། དེ་སོང་ན་ད་འཕགས་པ་གྲོལ་སྡེ་དང་སློབ་དཔོན་སེང་གེ་བཟང་པོ་གཉིས་ཀྱིས་གཏན་ལ་ཕབ་པའི་གཞུང་དུ་ཐེག་པ་ཆེན་པོའི་ལུགས་ཀྱི་སྤྱོད་པའི་རྣམ་གཞག་རེད་ར། སྤྱོད་པའི་རྣམ་གཞག་སྤྱོད་པའི་རྣམ་གཞག་རེད། སྤྱིར་སྤྱོད་པའི་རིག་གནས། སྤྱོད་པའི་སྐོར་གྱི་རིག་གནས་ཟེར་ན། ང་ཚོ་ཐེག་པ་ཆེན་པོའི་ལུགས་དང་ནང་པ་སངས་རྒྱས་ལུགས་གཅིག་པོ་ཡོད་རྒྱུ་ཟིག་རེད་ཟེར་ན་དེ་མ་རེད་ར། ཟབ་ཚད་དང་རྒྱ་ཆེ་ཆུང་གི་ཁྱད་པར་ཡོད་རེད་མ་གཏོགས་འཛམ་གླིང་གི་ཤེས་རིག་གང་དང་གང་གི་ནང་ཡིན་ན་ཀུན་སྤྱོད་ཀྱི་རིག་པ་ཡོད་ནི་རེད། ཀུན་སྤྱོད་ཀྱི་སྐོར་གྱི་རྣམ་གཞག་ཡོད་ནི་རེད། ནུབ་ཕྱོགས་འདྲ་བོ་ཟིག་ཡིན་ན་གནའ་བོའི་དུས་སུ་ཁོ་ཚོ་ལ་ཀུན་སྤྱོད་ཀྱི་སྐོར་ན་རྩ་བའི་ཆ་ནས་བརྒྱུད་པ་མི་འདྲ་བ་གཉིས་ཡོད་ཟེར་ནི་རེད། བཤད་སྟངས་མི་འདྲ་བ་གཉིས། སྤྱིར་བཏང་གནའ་བོའི་གྷི་རི་སི་གི་མཚན་ཉིད་ཀྱི་སློབ་དཔོན་རྣམས་ཀྱི་ནང་ནས་ཀུན་སྤྱོད་མཚན་ཉིད་རིག་པའི་སློབ་དཔོན་གཙོ་བོ་ཟིག་བཞག་ན་སུ་འཇོག་ནི་རེད་ཟེར་ན་སོ་ཀི་ར་ཏེ་འཇོག་ནི་རེད། སོ་ཀི་ར་ཏེ་གི་ཀུན་སྤྱོད་ཀྱི་སྐོར་ར་བགྲོ་གླེང་མང་ཡོད་ནི་རེད། ད་ཁོང་སྤྱིར་བཏང་གི་ད་རྩོད་པ་བོ་ཧ་ལས་པ་གང་ས་གང་སོང་ནི་ད། གི་སུ་ཡིན་ན་སྲང་བར། ད་གི་ནི་ཁང་བ་ཆེན་པོ་གི་མདུན་ཐང་གང་ས་གང་སོང་ནི་མྱི་རྣམས་ལ་བགྲོ་གླེང་བྱས་ནི་དྲི་བ་བྱེད་མཁན་གི་དེ་འདྲའི་གི་སློབ་དཔོན་ཟིག་རེད། ཁོང་གི་ད་སྤྱོད་པ་ཟེར་རྒྱུ་བོ་དེ་སྤྱོད་བཟང་སྤྱོད་བཟང་སྤྱོད་ཟེར་བོ་ཀ་ད་བཟང་བོ་སྤྱོད་པ། བཟང་བོ་སྤྱོད་པ་ཟེར་རྒྱུ་བོ་དེ་མཚན་ཉིད་བཞག་ནི་ད་མཐའ་མང་གི་ཟེར་ནི་ད་དེ་རིང་མཚན་ཉིད་འཇོག་མྱོང་ནི་རེད། མཚན་ཉིད་བཞག་དུས་མཐར་ཆི་ཟིག་བཞག་གོ་ནི་རེད་ཟེར་ན། 知适即美德 ཟེར་ནི་རེད། རྒྱ་སྐད་ད་ཟེར་ར་བསྒྱུར་བཞག་ནོ། བཟང་བོ་སྤྱོད་པ། བཟང་བོ་སྤྱོད་པ་རིག་པ་ནི་བཟང་བོ་སྤྱོད་པ་རེད་ཟེར་ནི་རེད་ད། བཟང་བོ་སྤྱོད་པ་བཟང་བོ་སྤྱོད་པ་ཟེར་རྒྱུ་ཧུག་ཏུ་གང་འཇོག་གོ་ཟེར་ན། ལེགས་པ་དང་ཉེས་པའི་ཁྱད་པར་ཤེས་པའི་ཤེས་རབ་དེ་བཟང་བོ་སྤྱོད་པའི་རྩ་བ་བཞག་བཞག་ནི་རེད། གང་བྱ་བ་དེ་བསྒྲུབས་ན་ཡག་པ་ཡིན་ནོ། གང་བྱ་བ་དེ་བསྒྲུབས་ན་ངན་པ་ཡིན་ནོ། དེའི་གི་ཁྱད་པར་ཤེས་པའི་ཤེས་རབ་དེ་བཟང་བོ་སྤྱོད་པ་གི་རྩ་བ་རེད་དེ་གསུངས་ནི་རེད། དེ་གི་གང་ལྟར་ན་བཟང་བོ་སྤྱོད་པ་ནི་ལེགས་ཉེས་ཀྱི་ཁྱད་པར་ཤེས་པའི་ཤེས་རབ། བླང་དོར་གྱི་ཁྱད་པར་ཤེས་པའི་ཤེས་རབ་དེ་རྩ་བ་བྱས་ན་དེའི་སྟེང་ནས་བཟང་སྤྱོད་ཀྱི་རྣམ་གཞག་གཏན་ལ་འབེབས་རྒྱུ་བོ་དེ་གནའ་རབས་ཀྱི་ནུབ་ཕྱོགས་ཀྱི་རིག་གནས་ཀྱི་ནང་ན་ཀུན་སྤྱོད་ཀྱི་རིག་གནས་ཀྱི་སྲོལ་རྒྱུན་ཆེན་པོ་གཅིག་རེད། དེ་ནས་དེ་དང་འགལ་བའི་སྲོལ་རྒྱུན་གཅིག་གང་རེད་ཟེར་ན། ཡེ་ཤུ་གི་ཆོས་ལུགས་ནུབ་ཕྱོགས་པ་དར་ཕྱིན་རེད། ཡེ་ཤུ་གི་ཆོས་ལུགས་ནུབ་ཕྱོགས་པ་དར་ཕྱིན་རུང་དུ་ཡེ་ཤུ་གི་ཆོས་ཀྱི་ནང་ནས་བཟང་བོ་སྤྱོད་པ་གི་རྩ་བ་ཤེས་རབ་འཇོག་ནི་མ་རེད་ར། བཟང་བོ་སྤྱོད་པ་གི་རྩ་བ་དད་པ་འཇོག་ནི་རེད། ཤེས་རབ་ཟེར་གི་འདུག་རྒྱུ་དེ་ཉེས་པའི་འབྱུང་ཁུངས་བཞག་བཞག་ནི་རེད། འཇིག་རྟེན་བཀོད་པ་པོས་འཇིག་རྟེན་ན་མྱི་གཉིས་ཡ་ཏང་ཟེར་རྒྱུ་ཟིག་དང་ཤ་བ་ཟེར་རྒྱུ་ཟིག་མྱི་གཉིས་བཟོས་ནི་ཡིན་ཟེར་ནི་རེད། ད་ནི་ད་གཉིས་ཀ་མེ་ཏོག་ལང་ཀ་ཟིག་ག་ཡི་དེན་ཡན་ཟེར་སོ་དེའི་ནང་ན་མངགས་ནི་རེད། དེའི་ནང་ན་ཤིང་ཏོག་ཟིག་ག་ཤེས་རབ་ཀྱི་ཤིང་ཏོག་ཟེར་རྒྱུ་ཟ་རྒྱུ་ཡོད་ནི་རེད། དེ་ཟ་མི་ཉན་ཟེར་ནི་རེད། ད་སང་ཡི་གེ་གཉིས་ཀའི་བྱེད་པ་པོའི་བཀའ་དང་འགལ་ནི་ད་དེ་བཟོས་བཞག་ནི་རེད་ར། དེ་བཟོས་བཞག་ན་གི་ཐོག་མའི་ཉེས་པ་ཟེར་རྒྱུ་དེ་ནས་བྱུང་ནི་ཡིན་ཟེར་གོ་ནི་རེད། ནུབ་ཕྱོགས་ཀྱི་ལྟ་གྲུབ་ཀྱི་བཤད་སྟངས། དེ་སོང་ནི་ད་སྔ་མ་བོ་དེ་སོ་ཀི་ར་ཏེ་གི་ལུགས་ཀྱི་གྲུབ་མཐའ་དེ་ལ། 唯知论理学 ཟེར་ནི་རེད། 唯知论理学 ཤེས་རབ་རྩ་བ་བྱས་པའི་གི་ཀུན་སྤྱོད་ཀྱི་རིག་པ་དེ་རེད། དེའི་རྗེས་སུ 反唯知论理学 ད་རྒྱ་ཡིག་གི་ཐོག་དེ་ཡི་ཐོན་ནོ་ནི་རེད། དབྱིན་ཡིག་གི་ཐོག་ཆི་ཟིག་ཐོན་ནོ་མི་ཤེས། ད་གང་ལྟར་ཤེས་རབ་འགོག་བྱ་རེད་ར། ཤེས་རབ་བཟང་བོ་སྤྱོད་པ་གི་རྩ་བ་མིན་ཟེར། ཤེས་རབ་ཟེར་གི་འདུག་རྒྱུ་དེ་ཉེས་པའི་རྩ་བ་ཆགས་ནི་རེད། བཟང་བོ་སྤྱོད་པ་གི་རྩ་བ་ནི་དད་པ་ཡིན་ཟེར་ནོ་དེ་ནུབ་ཕྱོགས་ཀྱི་ཤེས་རིག་གི་ནང་གི་ཀུན་སྤྱོད་ཀྱི་སྲོལ་རྒྱུན་ཆེན་པོ་གཉིས་རེད། ད་དེ་གཉིས་བར་ལ་འགལ་འདུ་རྩོད་པ་མང་བོ་ཡོད་ནི་རེད། གཞུག་སུ་འཇར་མན་གྱི་མཚན་ཉིད་མཁན་པོ་ཁན་ཐི་གིས་དེ་གཉིས་ཀྱི་འགལ་མེད་ཀྱི་སྟེང་ནས་གོ་བ་ལེན་མྱོང་གསུང་གི། ད་དེ་ཚོ་རང་ཡག་པ་ཟིག་ངས་ཤེས་ནི་མ་རེད་ར། རང་མཐོང་ཐོས་རེ་ཁྱེད་རྣམ་པ་ཟུར་ཙམ་དེ་ཧ་རེ་བཤད་ན་དེང་སང་ཟེར་རྒྱུ་མེད་གི། སྐད་ཆ་ཆི་ཟིག་ཡིན་ན་ཙི་གེ་རེ་མཐོང་ཐོས་ཡོད་དགོས་ནི་སྐབས་ཟིག་རེད་ར། འོ་ན་ང་ཚོའི་ནང་པ་སངས་རྒྱས་པའི་ ལུགས་དང་ཐེག་པ་ཆེན་པོའི་གཞུང་ལུགས་ཀྱི་ནང་ནས་ཀུན་སྤྱོད་ཀྱི་རྩ་བ་ཤེས་རབ་ཡིན་ནི་རེད་ན་དད་པ་ཡིན་ནི་རེད་ཟེར་ན། ང་ཚོའི་གི་ཐེག་པ་ཆེན་པོའི་ལྟ་གྲུབ་ཀྱི་སྟེང་ནས་དེ་གཉིས་ཀ་ཡིན་ནི་རེད། ཤེས་རབ་དང་དད་པ་གཉིས་ཀ་ཀུན་སྤྱོད་ཀྱི་རྩ་བ་ཡིན་ནི་རེད་ར། བཟང་པོ་སྤྱོད་པ་ཟེར་གི་འདུག་རྒྱུ་བོ་དེའི་རྩ་བ་དེ་དད་པ་རྩ་བ་མེད་ན་བཟང་སྤྱོད་ཟེར་གི་འདུག་རྒྱུ་བོ་དེ་དོན་དམ་པའི་གི་བཟང་སྤྱོད་ཀྱི་རྣམ་གཞག་ཟིག་འཇོག་ཁག་པོ་ཡིན་ཟེར་ནི་རེད། ད་ང་ཚོའི་གི་ཤེས་རབ་དང་དད་པ་གཉིས་ཀ་བཟང་སྤྱོད་ཀྱི་རྩ་བ་ཆི་ཟིག་ཡིན་ནི་རེད་ཟེར་ན། ད་ཐེག་ཆེན་པའི་ལུགས་ཀྱི་སྤྱོད་པ་རེ་ཞིག་ཞོག་ཞོག་ར། ཉན་ཐོས་པའི་ལུགས་ཀྱི་སྤྱོད་པའང་རེ་ཞིག་ཞོག་ཞོག་ང་ཚོ་སྐྱེ་བོ་ཐ་མལ་པ་སྐྱེ་བོ་ཆུང་ངུ་རྣམས་ཀྱི་སྤྱོད་པའི་རྣམ་གཞག་ཆ་བཞག་ན། ང་ཚོའི་གི་སྤྱོད་པའི་གི་རྩ་བ་ལས་འབྲས་ལ་ཡིད་ཆེས་པའི་ཡིད་ཆེས་ཡིན་ནི་རེད། སྤྱོད་པ་ངན་པ་འདི་བསྒྲུབས་ན་ནམ་ཞིག་འབྲས་བུ་ཆུད་མི་ཟ་བ་སོ་སོ་འབྱུང་རྒྱུ་ཡིན། བཟང་བོའི་སྤྱོད་པ་འདི་བསྒྲུབས་ན་འདིའི་འབྲས་བུ་ཆུད་མི་ཟ་བ་སོ་སོ་འབྱུང་རྒྱུ་ཡིན་བསམ་འདོད་ན། ལས་འབྲས་ལ་ཡིད་ཆེས་པའི་ཡིད་ཆེས་འདི་མེད་ན་ང་ཚོ་བཟང་སྤྱོད་ལ་འཇུག་ཁག་པོ་རེད་ད། དངོས་གནས་དྲང་གནས་ཀྱི་འཇུག་ཁག་པོ་རེད། ལས་འབྲས་ལ་ཡིད་ཆེས་པའི་ཡིད་ཆེས་དེ་དད་པ་རེད། ང་ཚོའི་ལུགས་ཀྱི། ཁོང་ཚོའི་ལུགས་ཀྱི་དད་པ་དེ་བྱེད་པ་པོ་ལ་ཡིད་ཆེས་པའི་ཡིད་ཆེས་རེད། ང་ཚོ་ཡིན་ན་ལས་དང་འབྲས་བུ་ཆུད་མི་ཟ་བ་འབྱུང་བའི་གནས་ལུགས་འདི་ལ་ཡིད་ཆེས་པའི་ཡིད་ཆེས་དེ་དད་པ་རེད། འོ་ན། ལས་དང་འབྲས་བུ་ཆུད་མི་ཟ་བ་དེ་འབྱུང་བའི་གི་ཅིའི་ཕྱིར་འབྱུང་ནི་རེད་ཟེར་ན། རྒྱུ་འབྲས་ཀྱི་རིགས་པ་ཧ་ར་ཐུག་སོང་ན། དངོས་པོ་རྣམས་ཀྱི་ཆོས་ཉིད་དང་ཆོས་ཉིད་རིགས་པ་བཞིའི་སྒོ་ནས་དངོས་པོའི་གནས་ལུགས་དཔྱད་པ་བཏང་ཁྱེར་འོང་ན། ལས་འབྲས་ཀྱི་རྣམ་གཞག་བཞག་ཁྱེར་འོང་ན་དེ་ཡང་ཤེས་རབ་རེད་ར། དད་པ་ཁུར་ཀ་ནས་དོན་དམ་པའི་གི་དད་པ་དང་དོན་དམ་པའི་ཤེས་རབ་གཉིས་ཀ་གནད་གཅིག་ལ་བབས་བསྡད་ནི་རེད་ར། མཐར་ཐུག་སོང་ན་བདེན་པའི་གནས་ལུགས་ལ་ཡིད་ཆེས་རྒྱུ་དེ་རེད། བདེན་པའི་གནས་ལུགས་ལ་ཡིད་ཆེས་པའི་ཡིད་ཆེས་དེ་དང་བདེན་པའི་གནས་ལུགས་གཏན་ལ་འབེབས་པའི་ཤེས་རབ་གཉིས་ཀ་གནད་གཅིག་ལ་བབས་བསྡད་ནི་རེད་ཟེར་ནས། དེ་ཡིན་སོང་ན། ཀུན་སྤྱོད་ཟེར་གི་འདུག་རྒྱུ་དེ་དེ་འདྲ་ཟིག་གི་སྟེང་ནས་ད་ཡོང་གི་ཡོད་ནི་རེད་ར། སྤྱིར་འགྲོ་བ་མིའི་གི་སྤྱི་ཚོགས་འདི། ཀུན་སྤྱོད་དང་ཁྲིམས་གཉིས་ཀ་མེད་ན་ཡག་པ་ཟིག་ལམ་མ་མི་འགྱོ་རྒྱུ་སྤྱི་ཚོགས་ཟིག་ཡིན་ཟེར་ནི་རེད། འོ་ན་ཀུན་སྤྱོད་ཟེར་རྒྱུ་དང་ཁྲིམས་ཟེར་རྒྱུ་གཉིས་ཀྱི་ཁྱད་པར་དེ་ཆི་མོ་ཟིག་རེད་ཟེར་ན། དཔེ་ཟིག་སླ་མོ་ཟིག་བཟང་བོ་སྤྱོད་པ་དང་། དེང་གི་དཔེ་ཟིག་སླ་མོ་ཟིག་བཞག་ན། རྒྱ་གི་མཁས་པ་ཟིག་གིས་འདི་མོ་ཟིག་དཔེ་ཟིག་བཞག་འདིའི་ཁྱིམ་མཚེས་ཡ་སོང་། ད་མྱི་ཟིག་ཡིན་ཁ་ཡིན་ན་ཁུ་རིག་ཚང་གི་རྩ་བ་ཁྱིམ་མཚེས་བཟོ་ན། དེ་སང་མེ་ཤུགས་ཟིག་ཡ་སོང་། དེ་སང་གི་ཁང་སོང་མེ་བཞག་བཞག་ན། ཆི་ཟིག་འགལ་བསྡད་ནི་རེད་ཟེར་ན། ཁྲིམས་འགལ་བསྡད་ནི་རེད། ཁོ་བཙན་པོ་ཡིས་ཁོ་ཆད་པ་གཅོད་རྒྱུ་རེད། གལ་ཏེ་མྱི་མེ་ཤུགས་ཟིག་དེ་སང་གི་ཁང་མྱེ་ཤོར་སོང་ནོ་མྱི་གི་རིག་ག་ཆི། རིག་ད་སྐྱོབ་ནས་མ་སོང་བ་བསྡད་ཀྱག་ནོ་དེ། ཁྲིམས་འགལ་ཡོད་ནི་རེད་ཟེར་ན། ཁྲིམས་འགལ་ཡོད་ནི་མ་རེད། ད་སྐྱོབ་ནས་མ་སོང་ཐ་ཚིག་ཁྲིམས་དེ་ནི་ཕལ་ཆེར་འཛམ་བུ་གླིང་ཡོད་མ་རེད། འོ་ན་ཆི་ཟིག་འགལ་བསྡད་ནི་རེད་ཟེར་ན། ཀུན་སྤྱོད་དང་འགལ་བསྡད་ནི་རེད། ཁོས་སོང་ནི་མྱེ་འབར་གོ་ནོ་རིག་སོང་བསད་ཀྱག་ན་ཆོག་ནི་རེད། ད་བསམ་གི་འབར་སྐབས་ཅིག་ཡོད་དེ་བསྡད་འདུག་ན། ད་ཀུན་སྤྱོད་གི་གནད་དོན་རེད། དེ་ནི་ཀུན་སྤྱོད་ཟེར་རྒྱུ་དང་ཁྲིམས་ཟེར་རྒྱུ་དང་དེ་མོ་ཟིག་རེད་ཟེར་ནི་རེད། དེ་སོང་ན་སྒྲིག་འཛུགས་ཀྱི་འོག་ནས་ཁུར་གི་གཞན་ལ་གནོད་པའི་ལས་བྱས་ན། ད་བཙན་པོ་ཡིས་ཆད་པ་གཅོད་རྒྱུ་གི་ཁྲིམས་དེ་མེད་ན་འགྲོ་བ་མྱི་སྐྱོང་ས་འགྱོ་རྒྱུ་ཟེར་ནི་མ་རེད། འགྲོ་བ་མྱི་ལྟ་བུ་ཟེར་ན་སྔོན་ན་ཉོན་མོངས་དུག་གསུམ་གི་ཁུང་བུ་ཡིན་འདུག་ན། ཁྲིམས་ཀྱི་སྒོ་ནས་བཙན་གནོན་ཟིག་ཞིག་མ་བྱས་ན་ཁུར་གི་རང་རྟོགས་ཏག་ཏག་གི་ཐོག་ནས་སྤྱི་ཚོགས་ཀྱི་ལེགས་ལམ་མ་འགྱོ་མི་སྲིད་པ་རེད་ར། ད་གི་ཁྲིམས་ཟེར་རྒྱུ་དང་སྲིད་ཟེར་རྒྱུ་དེ་དེ་མོ་གལ་ཆེན་པོ་ཟིག་རེད། ཡང་ད་འགྲོ་བ་མྱི་ཟེར་རྒྱུ་དེ་ཁྲིམས་ཏག་ཏག་གི་མ་ར་ཡོངས་སུ་རྫོགས་པ་ཁྲིམས་ཏག་ཏག་གི་སྟེང་ནས་འགྱོ་རྒྱུ་ཟིག་ཡིན་ཁ་ཡིན་ན། ད་ཟོག་འདྲ་བོ་རེད། དུད་འགྲོ་འདྲ་བོ་རེད་ར། ང་ཚོ་རྣམ་དཔྱོད་ཅན་གྱི་སྲོག་ཆགས་ཟིག་ཡིན་དུས་ཁྲིམས་ཏག་ཏག་གི་རྐྱང་རྐྱང་གི་འགྱོ་མི་དགོས། སོ་སོ་རང་གི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དང་རང་གི་ངེས་ཤེས་ཀྱི་ཐོག་ནས་ལེགས་པའི་བྱ་བ་སྒྲུབ། ད་རུང་གཞན་ཧ་ར་ཕན་འདོགས་པའི་བྱ་བ་ལ་སོགས་པ་ང་ཚོས་སྒྲུབ་ཆོག་དུས་ན། ཀུན་སྤྱོད་ཀྱི་རིག་གནས་དང་ཁྲིམས་ཀྱི་རིག་གནས་གཉིས་ཀ་ང་ཚོ་ལ་ཤིན་ཏུ་ཆེ་ཟིག་མཁོ་གལ་ཆེ་བ་ལྟ་བུ་ཟིག་ཆགས་བསྡད་ནི་རེད། རེད། ད་ཀུན་སྤྱོད་ཟེར་གི་འདུག་རྒྱུ་བོ་དེ་འཛམ་གླིང་གི་ཤེས་རིག་མང་བོ་ཟིག་གི་ནང་གི་བཤད་སྟངས་འདྲ་ནི་མ་རེད་ར། བཤད་སྟངས་མི་འདྲ་ནི་གི་ཤེས་རིག་གཅིག་གི་ནང་ནས་བཤད་ནས་ཀུན་སྤྱོད་ཀྱི་རྣམ་གཞག་དེ་འཇིག་རྟེན་སྤྱིའི་ཀུན་སྤྱོད་ཀྱི་རྣམ་གཞག་གཏན་འཁེལ་ཐུབ་གི་ཡོད་མ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་རྩ་ཚིག་གི་གསལ་བསྒྲགས་ཟིག་སྤེལ་ནི་རེད་ར། ད་ཁྱེད་རྣམ་པ་ཐམས་ཅད་ཀྱིས་ཤེས་ནི་རེད། འགྲོ་བ་མི་འདི་མོ་ཟིག་གི་ཐོབ་ཐང་གོ་ད་འཛམ་བུ་གླིང་གི་ཁས་ལེན་དགོས་ཟེར་ནས་རྒྱལ་ཁབ་སོ་སོ་དེ་ཐོག་ས་ཡིག་རྒྱག་གི་བཅུག་ནི་རེད། དེ་ས་ཡིག་རྒྱག་གི་བཅུག་ནས་གཞུག་ནས་ཡང་མང་བོ་ཟིག་གི་ད་གཙོ་བོ་ཆོས་ལུགས་སོ་སོའི་ནང་གི་ཆོས་དཔོན་རྣམས་ཀྱིས་གཙོ་བོ་བྱས་ཁྱེར་འོང་ན། ད་འགྲོ་བ་མིའི་ཀུན་སྤྱོད་ཀྱི་གསལ་བསྒྲགས་ཟིག་མ་རེད། འགྲོ་བ་མིའི་གི་ཐོབ་ཐང་གི་གསལ་བསྒྲགས་སྤེལ་ནི་རེད། ད་ཁུ་རོ་གི་མི་ཚད་གི་འགྲོ་བ་མིའི་འགན་འཁྲི་གི་གསལ་བསྒྲགས་ཟིག་སྤེལ་དགོས་གི་ཟེར་ནི་རེད། དེ་ཐམས་ཅད་པོ་གཅིག་ཡིན་ན་ཆོག་མིག་ཡིན་ན་ཆོག་དེ་སྲུང་སྐྱོབ་ཡེད་དགོས། དེ་བར་ཆོད་ཡེད་མི་ཆོག་ཟེར་རྒྱུ་ཏག་ཏག་རེད། ཐོབ་ཐང་། དེ་མི་ཚད་གི་ད་འདི་མོ་ཟིག་ཡེད་དགོས་ར། ཁོ་འགྲོ་བ་མྱི་ཟིག་ཡིན་འདུག་ན་ཁོ་མཐོ་རིམ་གི་སྲོག་ཆགས་ཟིག་རེད། ཁོ་རྣམ་དཔྱོད་ལྡན་པའི་སྲོག་ཆགས་ཟིག་འདུག་ཁོ་འགན་ཁུར་གི་རྩ་ཚིག་ཟིག་སྤེལ་དགོས་ཟེར་དུས་ད་ཆི་ཟིག་གི་སྤེལ་དགོས་གི་བགྲོ་གླེང་མང་ཟིག་འདུག་ན་ཐོག་འཇོག་ས་མ་སོང་ནི་རེད། ད་གི་འགན་འཁྲི་གི་ཐོག་ནས་གཅིག་མཐུན་ཆགས་ས་མ་སོང་ནི་རེད། ད་ཆི་ཟིག་རེད་ཟེར་དུས་སོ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 འི་ཀུན་སྤྱོད་གི་རིག་གནས་འདི་མ་འདྲ་དུས་འདི་མོ་ཟིག་འགྲོ་བ་མྱི་ཟིག་ངེས་པར་དུ་ཀུན་སྤྱོད་དེ་ཚང་དགོས་གི་ཟེར་ན་དེ་མཉམ་འབྲེལ་རྒྱལ་ཚོགས་གི་རྩ་ཚིག་དེ་སྤེལ་ས་མ་སོང་ནི་རེད་ར། དེ་ཡིན་སོང་དུས་ཀུན་སྤྱོད་ཀྱི་རིག་གནས་ཀྱི་ཐོག་ནས་སོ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 ་མི་འདྲ་བ་ཡོད་ནི་རེད། ད་ང་ཚོའི་ཀུན་སྤྱོད་ད་ང་ཚོའི་རང་གི་ཀུན་སྤྱོད་ཀྱི་རིག་པའི་གཞུང་ལུགས་ཀྱི་ཐོག་ནས་བལྟས་སོང་ན། ཆེས་མ་མཐའ་གཞན་གནོད་གཞི་དང་བཅས་པ་སྤོང་རྒྱུ་བོ་དེ་མ་མཐའ་རེད་ར། གཞན་ལ་གནོད་པའི་ལས་དང་དེའི་གཞི་དང་བཅས་པ་སྤོང་རྒྱུ་བོ་དེ་ཀུན་སྤྱོད་ཀྱི་རྩ་བ་རེད་ར། ཉན་ཐོས་ཡི་ཆོས་ཀྱི་ཀུན་སྤྱོད་ཀྱི་ནི་གཞན་ལ་འཚེ་བ་མི་བྱེད་པ་རེད། ཐེག་པ་ཆེན་པོའི་ཆོས་ཀྱི་ཀུན་སྤྱོད་ཀྱི་སྙིང་པོ་ནི་གཞན་ལ་ཕན་འདོགས་རྒྱུ་རེད་ར། གཞན་ལ་ཕན་འདོགས་མ་ནུས་ཀྱང་གཞན་ལ་འཚེ་བ་མི་བྱེད་པ་དེ་ཀུན་སྤྱོད་ཀྱི་རྩ་བ་ཞིག་རེད། དེ་སོང་ན་ད་ འཕགས་པ་གྲོལ་སྡེ་དང་སློབ་དཔོན་སེང་གེ་བཟང་པོ་ཁོང་རྣམ་པ་གཉིས་ཀྱི་གཞུང་ནས་གཏན་ལ་ཕབ་པའི་ཀུན་སྤྱོད་ཀྱི་རྣམ་གཞག་འདི་ཚོ་ང་ཚོའི་ཚེ་འདིའི་ཐོག་ཏུ་ད་དེ་འདྲའི་ད་དངོས་གནས་དྲང་ནས་འགའ་རེ་ཤེས་ནི་མ་རེད་ར། དངོས་གནས་དྲང་ནས་ཟད་མི་ཤེས་པ་རེད་མ་གཏོགས། མང་ཆེ་བ་ཟིག་གིས་ཇི་བཞིན་དུ་ཉམས་སུ་ལེན་གྱི་ན་སེམས་བསྐྱེད་ཀྱི་མཚན་ཉིད་ཚང་བ་ཟིག་ད་ཚེ་འདིའི་རྒྱུད་ལ་སྐྱེ་གྱི་ན་ད་ཧ་ཅང་དཀའ་མོ་རེད། རེད་དང་དེ་དང་ཆ་འདྲ་བ་ཟིག་ད་སྦྱིན་པ་བཟོད་པ་ཚུལ་ཁྲིམས་བསམ་གཏན་ཤེས་རབ་ལ་སོགས་པ་ཕ་རོལ་ཏུ་ཕྱིན་པ་དེ་དག་གི་ཉམས་ལེན་དང་ཆ་འདྲ་བ་རེ་ཅུང་ཟད་ཙམ་ང་ཚོའི་མི་ཚེ་འདིའི་ནང་ཡང་ཉམས་ལེན་བྱེད་ཐུབ་ནི་རེད་ར། དེ་སོང་ན་ཕར་ཕྱིན་གྱི་གཞུང་བ་སློབ་གཉེར་གནང་ན་ཕ་རོལ་ཏུ་ཕྱིན་པའི་དོན་ཇི་ལྟ་བ་བཞིན་དུ་ད་ཉམས་སུ་ལེན་རྒྱུ་དཀའ་མོ་རེད། ད་རྗེས་སུ་མཐུན་པ་ཙི་གེ་ཙི་གེ་རེ་ཉམས་སུ་ལེན་ཐུབ་ན་དེ་ཚོ་ཡང་ད་དེ་འདྲའི་གི་སྟེང་ནས་ཙི་གེ་རེ་ཉམས་སུ་ལེན་ཐུབ་ན་ཡག་པོ་ཡོད་རྒྱུ་རེད་བསམ་འདུག་ད་དེ་འདྲའི་རེད། ད་སློབ་དཔོན་སེང་གེ་བཟང་པོས་གང་ལྟར་ན་དེ་འདྲའི་གི་འགྲེལ་བ་དོན་གསལ་ཟེར་གི་འདུག་ཅིག་གི་འགྲེལ་བ་གལ་ཆེན་པོ་ཟིག་བརྩམས་ནས་དུས་ད་ལྟ་བར་དུ་ང་ཚོས་སློབ་གཉེར་གནང་བཞིན་པ་རེད་ར། སྤྱིར་ན། སངས་རྒྱས་ཀྱི་ཆོས་ལུགས་དེ་གཞིའི་གནས་ལུགས་ཀྱི་སྐོར། ད་ནི་ལམ་གྱི་རིམ་པའི་སྐོར། འབྲས་བུའི་སྐོར་མང་བོ་ཡོད་ནི་རེད་ར། དེའི་ནང་ནས་ད་ཕར་ཕྱིན་སྦས་དོན་མངོན་རྟོགས་ཀྱི་རིམ་པ་ལྟར་ཟེར་ན་ལམ་དང་འབྲས་བུའི་སྐོར་རེད། གཞིའི་གནས་ལུགས་རྒྱས་པ་དེ་དངོས་བསྟན་སྟོང་ཉིད་ཀྱི་རིམ་པའི་ནང་བུད་སོང་ནི་རེད། ད་སློབ་དཔོན་སེང་གེ་བཟང་པོ་འགྲེལ་བ་དོན་གསལ་རྩོམ་པའི་སྐབས་ད་གལ་ཆེན་པོ་ཟིག་ཆི་ཟིག་གསུངས་ནི་རེད་ཟེར་ན། འདི་འདྲའི་གི་བསྟན་བཅོས་ཚད་དང་ལྡན་པ་ཟིག་བརྩམས་ན། ཕུན་སུམ་ཚོགས་པའི་རྒྱུ་གསུམ་ཚང་དགོས་གི་ཟེར་ནི་རེད། ཕུན་སུམ་ཚོགས་པའི་རྒྱུ་ཆི་ཟིག་ཚང་དགོས་གི་ཟེར་ན། སངས་རྒྱས་ནས་བཟུང་སྟེ་རྩ་བའི་བླ་མའི་བར་གྱི་གདམས་པ་བར་མ་ཆད་པ། རིག་པའི་གནས་ལྔ་ལ་མཁས་པ། ཡི་དམ་ལྷའི་ཞལ་གཟིགས་ཤིང་གསུང་གི་གནང་བ་ཐོབ་པ་ཟིག་དགོས་གི་གསུངས་པ་རེད། ད་ཆི་ཟིག་ག་ཕར་ཕྱིན་གྱི་སྐལ་བ་དག་སོང་ནི་རེད་ཟེར་ན། ད་བྱང་ཆུབ་སེམས་དཔའ་འདི་དག་གི་ལམ་གྱི་རྣམ་གཞག་ཚོགས་ལམ་རྒྱུད་ལ་སྐྱེ་བ་ནས་སངས་རྒྱས་ཀྱི་བར་གྱི་ལམ་གྱི་རྟོགས་པ་རེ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 ་ཡར་འཕར་འདུག་གི། དེའི་སྐབས་ཀྱི་གཟུངས་དང་ཏིང་ངེ་འཛིན་དང་ད་དེའི་གི་གནས་སྟངས་ལ་སོགས་ང་ཚོའི་ལུང་གི་སྟེང་ནས་ལྟ་གི་ཡོད་པ་རེད་མ་གཏོགས། དངོས་གནས་དྲང་གནས་བཤད་ན་ང་ཚོའི་དངོས་སྟོབས་ཀྱི་རིགས་པས་བཤད་ཁག་པོ་རེད་ར། ང་ཚོའི་དངོས་སྟོབས་ཀྱི་རིགས་པས་ཐར་པ་ཐོབ་རྒྱུ་ཡོད་པ་དང་ཐམས་ཅད་མཁྱེན་པ་ཐོབ་རྒྱུ་ཡོད་པ་དེ་ཚོ་མཐུན་སྒྲུབ་ཀྱི་རིགས་པས་བཤད་པ་དང་ཐུབ་ཀྱི་ཡོད་གསུང་གི་རེད། དེ་བྱང་ཆུབ་སེམས་དཔའི་ལམ་གྱི་རིམ་པ་དེ་ཚོ་ད་དངོས་གནས་དྲང་གནས་བཤད་ན་ད་ལུང་ལ་བརྟེན་རྒྱུ་མ་གཏོགས་ད་དེ་དཀའ་མོ་རེད་ར། ས་དང་པོ་བའི་གཟིགས་ཚུལ་ཆི་མོ་ཟིག་རེད། སྣང་ཚུལ་ཆི་མོ་ཟིག་རེད། དེ་ད་ས་གཉིས་པ་བའི་མི་འདྲ་བའི་ཁྱད་པར་ཆི་མོ་ཟིག་རེད། དེ་ཚོ་རྒྱལ་བའི་སྐྱེས་བུ་དམ་པ་དེ་དག་གི་མྱོང་བ་གཞིར་བཞག་ནས་གསུང་རྒྱུ་མ་གཏོགས་ང་ཚོའི་ཐ་མལ་པའི་བློ་འདི་གིས་བཤད་ཁག་པོ་རེད། དེ་ཡིན་སོང་ན་ཕར་ཕྱིན་འདིའི་ནང་དུ། ཚོགས་ལམ་རྒྱུད་ལ་སྐྱེ་བ་ནས་སངས་མ་རྒྱས་པའི་བར་གྱི་ཐེག་པ་ཆེན་པོ་ཡི་གང་ཟག་རྣམས་ཀྱི་ལམ་གྱི་བགྲོད་པ་རེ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 འི་སྐབས་ཀྱི་གནས་ཚུལ་དག་གསུང་གི་ཡོད་དུས། དེ་གཙོ་བོ་གཙོ་བོ་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་རྗེས་ཡིན་ནོ་གསུངས་ནི་ད། ད་དེ་ཆ་ཚང་ལུང་གི་སྒྲུབ་བྱེད་རེད་ཟེར་ནི་མིན་ད། ད་དེ་གཙོ་བོ་ལུང་གི་སྟེང་ནས་ཡིད་ཆེས་རྒྱུ་མ་གཏོགས་ང་ཚོའི་རིགས་པས་བཤད་ཁག་པོ་རེད་ར། སངས་རྒྱས་ནས་བཟུང་སྟེ་གདམས་པ་བར་མ་ཆད་དུ་ཏན་ཏན་དེ་ཡོད་དགོས་ཀྱི་རེད་བསམ་གི། དེ་མེད་ན་ཐ་མལ་པའི་སྐྱེ་བོ་ཟིག་གི་ས་མཐོན་པོ་ལ་གནས་སེམས་དཔའ་དེ་དག་གི་མྱོང་ཚུལ་དང་གཟིགས་ཚུལ་ཇི་མ་ཇི་བཞིན་དུ་རིགས་པའི་སྟེང་ནས་དེ་རྩ་བ་ཉིད་ནས་བཤད་ཐུབ་ཀྱི་མ་རེད་ར། དེ་ཡིན་སོང་ན་གདམས་པ་བར་མ་ཆད་དུ་ཡོད་པ་དེ་འདྲ་ཞིག་དགོས་པ་རེད། དེ་ནས་ད་རིག་པའི་གནས་ལྔ་ལ་མཁས་པ་དགོས་དང་དགོས་རེད། ཡི་དམ་ལྷའི་ཞལ་གཟིགས་ཤིང་གསུང་གི་གནང་བ་ཐོབ་པ་དེ་འདྲ་ཟིག་དགོས་གསུང་གོ་ནི་རེད། ད་དེ་ཚོ་སྤྱིར་གི་ནང་པ་སངས་རྒྱས་པའི་ལུགས་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་སྟོན་པའི་བསྟན་བཅོས་བརྩམས་པ་ལ་ཁྱད་ཆོས་དེ་མོ་ཟིག་ཚང་དགོས་གི་ཟེར་ན་བཤད་དཀའ་མོ་རེད་ར། ད་དེ་ཚང་དགོས་གི་ཟེར་ན་བཤད་དཀའ་མོ་རེད་ཟེར་ན་མིན་ད། ད་བསྟན་བཅོས་རྩོམ་པ་མང་ཆེ་བ་ཟིག་ག་དེ་མི་ཚང་མཁན་ཆོག་ཏོ་ཡོང་གི་ཡོད་ནི་རེད། རེད་ད། དེ་ལྟ་བུ་ཟིག་མ་ཐོབ་ན་ཡང་ད་ཡི་དམ་ལྷའི་ཞལ་གཟིགས་ཤིང་གསུང་གི་གནང་བ་ཐོབ་པ་མ་ཐོབ་ན་ཡང་། སངས་རྒྱས་ནས་བཟུང་སྟེ་རྩ་བའི་བླ་མའི་བར་གྱི་གདམས་པ་བར་མ་ཆད་དུ་ཡོད་པ་དང་རིག་པའི་གནས་ལྔ་ལ་མཁས་པ། དེ་ཚོ་ད་ཚང་དགོས་པ་ལྟ་བུ་ཟིག་ཆགས་བསྡད་ཡོད་ནི་རེད་ར། ད་ད་ལྟའི་ང་ཚོའི་མི་རབས་འདིའི་ཐོག་ཐོན་ན་ཡང་ང་ཚོ་གི་རིག་པའི་གཞུང་ལུགས་འདིའི་ཐོག་སོ་སོ་རང་གི་རྣམ་དཔྱོད་ཀྱི་རྩལ་ལས་ཐོན་པའི་གི་ལྟ་ཚུལ་རྣམ་གཞག་གསར་པ་ཇི་སྙེད་ཅིག་བཞག་ཆོག་གི་ཡོད་པ་རེད་དེ། རྩ་བའི་གི་ནང་པའི་ལྟ་གྲུབ་ཀྱི་ཁོངས་དུ་མཁས་པ་སྔ་མའི་མན་ངག་དེ་ཚོ་སློབ་སྦྱོང་གནང་ན་མཁས་པ་སྔ་མའི་མདུན་ནས་ཁྲིད་རྒྱུན་དེ་ཚོ་ཡག་པོ་ཐོབ་རྒྱུ་ཤིན་ཏུ་གལ་ཆེན་པོ་རེད་བསམ་གི། ད་བར་སྐབས་ཟིག་ནས་གྲྭ་ས་དེ་ཚོ་ནས་ཁྲིད་རྒྱུན་དེ་ཚོ་ཙིག་གེ་དོ་སྣང་མི་ཡ། གསུང་ཆོས་མང་ཁྲིད་རྒྱུ་ད་དེ་འདྲའི་དར། དེ་མི་ཚད་དེང་སང་ལྟ་བུ་ཟིག་ན་ད་ཕལ་ཆེར་ཁྲིད་རྒྱུན་ཟེར་རྒྱུ་ཟིག་མི་དགོས་ནི་ཚད་འདྲ་འདྲ། དེ་འདྲ་ཟིག་ལོག་བསྡད་ཡོད་ས་རེད། ད་དེ་ཚོ་ཡང་དངོས་གནས་དྲང་གནས་ཀྱི་རིག་གནས་ཀྱི་རྒྱུན་འཛིན་བསམ་བློ་ཟིག་གི་ངོས་ནས་ཏན་ཏན་དོ་སྣང་ཡེད་དགོས་ཀྱི་རེད་བསམ་འདུག་གི། ད་དབང་དང་ལུང་དང་དེ་ཚོ་ད་བརྒྱུད་པ་ཏན་ཏན་བརྒྱུད་པ་ང་ཚོས་དོ་སྣང་བྱེད་ཀྱི་རེད། བརྒྱུད་པ་མེད་པ་ཟིག་གནང་སྲིད་གི་མ་རེད། ད་གཙོ་བོ་ཁྲིད་རེད་ར། དངོས་གནས་བྱས་ན་ཁྲིད་དེ་ལ་ཁྲིད་རྒྱུན་ཡོད་དགོས་པའི་རྒྱུ་མཚན་གང་རེད་ཟེར་ན། དཔེར་ན། རྩོམ་པ་པོ་ཟིག་གིས་བརྩམས་ཆོས་ཟིག་བརྩམས་ན། ད་སློབ་དཔོན་སེང་གེ་བཟང་པོ་ལྟ་བུ་ཟིག་གིས་ཁོང་གི་འགྲེལ་བ་དོན་གསལ་བྲིས་ན། འགྲེལ་བ་དོན་གསལ་འབྲི་གོ་ནིའི་སྐབས་ཀྱི་གནས་ཚུལ་དང་ཁོང་གི་ཐུགས་འདང་གནང་ཕྱོགས་མང་ཆེ་བ་ཟིག་བརྒྱ་ཆ་100་ཐམ་པ་འགྲེལ་བ་དོན་གསལ་གྱི་ནང་ཐོན་ཡོང་སྲིད་གི་མ་རེད། དེ་རེད། ད་རྩོམ་པ་པོ་སུ་དང་སུ་ཡིན་ན་ཁུར་གིས་རྩོམ་ཟིག་བྲིས་དུས་ན་དེའི་སྐབས་ཀྱི་གནས་ཚུལ་མང་ཟིག་ད་རུང་ཁུར་གི་སེམས་ནང་གི་འཆར་སྒོ་མང་ཟིག་བརྒྱ་ཆ་100་ནང་ཐོན་སྲིད་གི་མ་རེད་ར། གལ་ཏེ་ཁོས་དངོས་སུ་སློབ་མ་རྣམ་དཔྱོད་ལྡན་པ་ཟིག་ཁུར་གི་བརྩམས་ཆོས་དེ་མར་ར་ཁྲིད་ནི་ད། འགྲེལ་བ་ཟིག་བརྒྱབ་ན་ད་རུང་ཁ་ཇེ་གསལ་ར་བཏང་ན་བརྩམས་ཆོས་དེ་རྩོམ་པའི་སྐབས་ཀྱི་གནས་ཚུལ་མང་ཟིག་ དེས་བརྟག་པ་གི་རིགས་ལམ་མང་ཟིག་མ་ར་ཁྲིད་ཐུབ་གི་ར། དེའི་བརྒྱུད་པ་དག་གཅིག་གིས་གཅིག་ག་སྤེལ་ནས་ཡོང་ན་ཁྲིད་རྒྱུན་ཟེར་རྒྱུ་བོ་དེ་ཚོ་ཞིག་དེའི་ཟུར་ནས་མན་ངག་ཡོད་རྒྱུ་བོ་དེ་ཚོ་གལ་ཆེན་པོ་ཡིན་གྱི་རེད་བསམ་གི། མན་ངག་གོ་བའི་ཆེད་དུ་ཁྲིད་རྒྱུན་དེ་ཚོ་བརྒྱུད་པ་འཛིན་རྒྱུ་གལ་ཆེན་པོ་ཟིག་རེད། ད་གཅིག་རེད། གཉིས་ནས་ད་དེང་སང་གི་དུས་སུ་ང་ཚོ་ནང་པའི་ཆོས་ལྟ་བུ་ཟིག་ན་ད་རྒྱ་ནག་འདྲ་འདྲ་ས་ཆ་གང་ས་གང་ཁྱབ་གི་ཡོད་ནི་རེད། སྤེལ་གི་ཡང་ཡོད་ནི་རེད་ར། འདི་འདྲའི་ཟིག་གི་གནས་སྐབས་ལྷག་ཏུ་བརྒྱུད་པ་དག་གཙོ་བོ་འཛིན་རྒྱུ་གལ་ཆེན་པོ་ཟིག་རེད་ར། བརྒྱུད་པ་དེ་ངེས་པར་དུ་ཡོད་ནི། བརྒྱུད་པ་མེད་ན་དེའི་ཆོས་དེ་སྤེལ་རྒྱུའི་ཐོབ་ཐང་མེད་ནི་འདྲ་འདྲ་ཟིག་ཡིན་ན། ད་དེ་ཚོ་གལ་ཆེན་པོ་ཡིན་གྱི་རེད་བསམ་གི། དེ་མ་བྱས་ན་ད་རྒྱ་ནང་དེ་ཚོ་ནས་བོད་བརྒྱུད་ནང་བསྟན་གི་བརྒྱུད་པ་ཡིན་ནི་འདྲ་འདྲ། དོན་དམ་པའི་བོད་བརྒྱུད་ནང་བསྟན་གི་གདམས་པ་དང་མན་ངག་གི་རྒྱུན་གང་ཡང་མ་ཐོབ་པ་གང་བྱུང་འདི་བྱུང་ཡོང་སྲིད་གི་རེད་ར། དེ་ནང་ནང་བ་ར་ཁོག་རྡོ་རྗེ་འཆང་ང་ཟེར་ནི་ཟིག་ཡོང་ནི་ཐོག་ནས་འགྲོ་གི་གཅིག་གི་རིགས་འདུག་ས་བོ་རེད། འདྲ་མི་འདྲ་ཡོང་སྲིད་གི་རེད། འདི་འདྲའི་ཟིག་གི་སྐབས་ལྷག་ཏུ་ངེས་པར་དུ་བརྒྱུད་པ་གལ་ཆེན་པོ་ཡིན། དབུ་མ་ཁྲིད་ན་བོད་ཀྱི་མཁས་པའི་མདུན་ནས་བོད་ཀྱི་དབུ་མའི་གསུང་རབ་ཏུ་ཁྱོད་ཡག་པ་ཟིག་གོ་ཚར་བ་ན་གཞི་ནས་ཁྱོད་རྒྱ་སྐད་ཀྱི་ཐོག་ནས་ཁྲིད་ན་ཁྱོད་ཆི་ཟིག་ན་ཁྱོད་དབུ་མ་ཁྲིད་རྒྱུའི་ཐོབ་ཐང་ཡོད་པ་མ་གཏོགས། ཁུངས་མེད་ལུང་མེད་ད་ཁྲིད་ན་དེ་ཡང་དག་པའི་ཚད་ལྡན་གྱི་དབུ་མ་ཁྲིད་སྟངས་མིན་པ་ག། འདི་ཚོ་ང་ཚོས་རྩལ་འདོན་འདྲ་ཡིན་ན། དེ་ཚོ་ནས་གང་བྱུང་མི་བྱུང་མི་ཡོང་རྒྱུའི་ཕན་པ་ཡོད་རྒྱུ་རེད་བསམ་འདུག་ག། བོད་རང་གི་ནང་ནས་ད་དེ་གནད་འགག་ཆེ་པོ་ཡོད་མ་རེད་དེ། འདི་དེང་སང་གི་དུས་འདི་བརྒྱུད་པ་འདི་རྩལ་འདོན་ཡོད་དགོས་ནི་སྐབས་ཟིག་རེད། སངས་རྒྱས་རྡོ་རྗེ་འཆང་ནས་ད་བར་གྱི་བརྒྱུད་པ་བར་མ་ཆད་པ་ཟེར་ནོ་དེ། ད་ཡང་ཕྱི་རབས་ཀྱི་སློབ་མ་རྣམས་ལའང་ཁྱོད་བརྒྱུད་པ་བར་མ་ཆད་པ་ཡིན་ན་གཞི་ནས་སྤེལ་རྒྱུའི་ཐོབ་ཐང་ཡོད་ད་དེ་རེད། བརྒྱུད་པ་བར་མ་ཆད་པ་མིན་ན་གང་བྱུང་འདི་བྱུང་ཡིན་ན་སོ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 ་འགྲེལ་སྣ་ཚོགས་བརྒྱབ་ན་དེ་འདྲའི་ཡོང་རྒྱུའི་ཉེན་ཁ་ཡོད་རྒྱུ་རེད། དེ་འདྲའི་ཡོང་ན། ད་བསྟན་པ་ལ་རྨ་འབྱིན་པ་དེ་འདྲའི་ཡོང་སྲིད་ཀྱི་རེད་བསམ་འདུག་གི། སྤྱིར་ང་ཚོའི་བོད་ཀྱི་ནང་ཆོས་ཀྱི་ཁྱད་ཆོས་གཙོ་བོ་གཅིག་ད་ལྷོ་རྒྱུད་ཀྱི་གནས་བརྟན་སྡེ་པའི་ལུགས་ཀྱི་དེ་དེ་ང་ཅག་ཅིག་མི་ཤེས་རྒྱུས་མེད་ར། རྒྱུས་མེད་ད་རྒྱུས་མེད་དུ་མི་ཤེས་གི། ད་རྒྱ་བརྒྱུད་ནང་བསྟན་དེ་ཚོ་ང་ཚོ་གང་ལ་གང་འཚམ་གྱི་རྒྱུས་ཡོད་གོ་ནི་རེད་ར། རྒྱ་བརྒྱུད་ནང་བསྟན་འདི་ཟེར་ན་བཀའ་འགྱུར་བསྟན་འགྱུར་གཉིས་ཀྱི་ནང་ནས་གཙོ་བོ་བཀའ་འགྱུར་བརྩི་ནི་རེད། སྤྱིར་བཀའ་འགྱུར་བསྟན་འགྱུར་གཉིས་ཀྱི་ནང་ནས་བཀའ་འགྱུར་གཙོ་བོ་ཡིན་ད་ཡིན་བཤད་མ་དགོས་པ་རེད་ར། སངས་རྒྱས་བཅོམ་ལྡན་འདས་གསུང་བ་བོ་སངས་རྒྱས་བཅོམ་ལྡན་འདས་རེད། གཞན་པ་ཐམས་ཅད་པོ་འགྲེལ་བ་རེད། རེད། ད་སློབ་གཉེར་གྱི་གནས་སྐབས་ང་ཚོ་བོད་ནས་མཚན་ཉིད་བཤད་གྲྭ་ཁག་ནས་འདྲ་ཟེར་ན་བཀའ་བསྟན་གཉིས་ཀྱི་ནང་ནས་གཙོ་བོ་བསྟན་འགྱུར་བརྩི་ནས་འཇོག་གི་ཡོད་ནི་རེད་ར། དེ་གི་བཀའ་འགྱུར་གཙོ་བོ་མ་བཟུང་བ་མ་རེད། ད་བསྟན་འགྱུར་གཙོ་བོ་བྱས་ནས་འཇོག་གི་ཡོད་ནི་རེད། ད་དཔལ་ནཱ་ལེནྡྲའི་པཎ་ཆེན་17ལ་སོགས་པའི་གསུང་འདི་གཙོ་བོ་བྱས་ནས་ང་ཚོ་བོད་ཀྱི་ནང་བསྟན་འདི་དར་ནས་ཡོང་བ་ཟིག་རེད། ད་དེ་གདམས་པ་བར་མ་ཆད་དུ་ཡོང་ནི་ཟིག་རེད་ར། དེ་སོང་ན་དེ་གཉིས་ཀའི་མཇུག་འབྲས་མི་འདྲ་གི། ད་བཀའ་འགྱུར་གཙོ་བོ་བྱས་ནས་སོང་ནོ་དེ་མི་འགྲིག་ཟིག་ད་མི་བཟང་རྒྱུ་ཟིག་ད་དེ་རྩ་བ་ཉིད་ནས་མ་རེད་ར། དེ་གཞན་མི་ཕོད་པ་རེད། སོ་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 གི་ལུགས་མི་འདྲ་གི། དེ་གི་ཁྱད་ཆོས་ཡང་མི་འདྲ་ན་ཐང་ད། ང་ཚོའི་མཚན་ཉིད་རིག་པའི་རྣམ་གཞག་གཏན་ཚིགས་ཀྱི་རིགས་ལམ་སྤྱད་ཁྱེར་འོང་ན་ད་སངས་རྒྱས་ཀྱི་ལྟ་གྲུབ་ཀྱི་རྣམ་གཞག་ཞིབ་མོ་ཟིག་འཆད་ཐུབ་པ། དཔེ་འཇོག་པ་ཡིན་ན་རྣམ་མཁྱེན་གྱི་མཚན་ཉིད་ཆི་ཟིག་རེད། གཞི་ཤེས་ཀྱི་མཚན་ཉིད་ཆི་ཟིག་རེད། ལམ་ཤེས་ཀྱི་མཚན་ཉིད་ཆི་ཟིག་རེད། དེ་མཚན་ཉིད་ད་རྟགས་གསལ་རེ་རེ་རེ་ནས་ཆི་ཟིག་ཚང་དགོས་གི། འདི་ལ་སོགས་པའི་རྣམ་གཞག་ང་ཚོས་གསལ་བོ་ཡིན་ནས་བཤད་ཐུབ་པ་ནི་ང་ཚོས་བསྟན་འགྱུར་གཙོ་བོ་བྱས་ནས་གི་སློབ་གཉེར་ནང་ནས་འབྲས་བུ་རེད། གལ་ཏེ། བཀའ་འགྱུར་ལ་ལྟ་བ་མ་གཏོགས་བསྟན་འགྱུར་བལྟས་མེད་ཁ་ཡིན་ན་ད་ཤེར་ཕྱིན་རྒྱུད་མདང་རྫོགས་གསུམ་ང་ཚོས་ཆི་མོ་ཟིག་གོ་རྒྱུ་རེད། ད་མི་ཚེ་འདི་ནང་ཆི་མོ་ཟིག་གོ་རྒྱུ་རེད། རྒྱལ་བའི་གསུང་ཐམས་ཅད་པོ་དེ་ཧ་ཅང་ཟབ་ལ་རྒྱ་ཆེ་བ་རེད། མཁས་པ་རེ་རེ་རེ་ལུགས་སུ་ཧ་ར་དགོངས་པ་བཀྲལ་ས་འཇོག་ནི་དེ་མོ་ཟིག་རེད་ར། དེ་མཚན་ཉིད་བཞག་དབྱེ་བ་བཞག་ན་ཐག་བཅད་ན་ཆ་བཟུང་བཞག་ནས་གསུང་ཟིག་མ་རེད་ར། དེ་སོང་ན་མཚན་ཉིད་རིག་པ་ཟེར་གི་འདུག་རྒྱུ་དེ་ལྟར་མ་ལྟར་དུ་ཆོས་རེ་རེ་ལ་མཚན་ཉིད་བཞག་ནས་མཚན་ཉིད་ཀྱི་ཐོག་ནས་ཆོས་དེའི་རྣམ་གྲངས་བཀྲལ་མ་བཀྲལ་དུ་མཚན་ཉིད་རིག་པ་ལྟར་མ་ལྟར་གི་གནད་འགག་གཞི་འཛིན་ས་གཙོ་བོ་གཅིག་ག་བརྩི་ནི་རེད། རྒྱ་ལྟ་བུ་ཟེར་ན། ལའོ་ཙི་གི་གསུང་གི་ནང་ན་道可道非常道ཟེར་རྒྱུ་བཟུང་ནི་རེད། དེ་ན་道ཟེར་རྒྱུ་ཆི་ཟིག་རེད་ཟེར་ན་དེ་མཚན་ཉིད་ཙི་ལོ་སྟོང་ཚོ་གཉིས་བཞག་མེད་གི་ཟེར་བ་གི། མཚན་ཉིད་བཞག་གོ་ནི་མ་རེད། 道ཟེར་རྒྱུ་དངོས་གནས་དྲང་གནས་ད་ཆི་མོ་ཟིག་དགོས་གི། ཆོས་བཤད་གོ་རྒྱུ་ལམ་ཟེར་རྒྱུ་དེ་ཟེར་ན་མཚན་ཉིད་བཞག་མེད་གི་ཟེར། མཚན་གཞི་འཇོག་གི་རེད། ད་ཁོ་ཚོས་ངོ་བོ་ཟེར་ན་ཆི་མོ་ཟིག་དགོས་ནི་རེད་ཟེར་ན། ངོ་བོ་ཟེར་ན་འདི་མདུན་ཅོག་འདྲ་ཟིག་དགོས་ནི་རེད། འདི་མདུན་ཅོག་ཐུག་རྒྱུ་ཡོད་གི། རེག་རྒྱུ་ཡོད་གི། རྒྱུ་ལས་གྲུབ་ཡོད་གི། འདི་ངོ་བོ་རེད་ཟེར་དུས་དེ་སྤྱིར་བཏང་མཚན་གཞི་ཟིག་ངོས་བཟུང་ནི་རེད་ར། ངོ་བོ་ཟེར་ན་རང་གི་འབྲས་བུ་སྐྱེད་པའི་དོན་བྱེད་ནུས་པ་ཡོད་ཚད་མྱིང་ངོ་བོ་ཟེར་ནི་རེད་ཟེར་ན། ངོ་བོ་མཚན་ཉིད་བཞག་བཞག་ནི་རེད། ངོ་བོ་ཐམས་ཅད་ཀྱི་སྤྱི་ལ་ཁྱབ་བསྡད་ནི་རེད། སྤྱི་ལ་ཁྱབ་པའི་མཚན་ཉིད་དུ་མི་འཇོག་པ། མཚན་གཞི་རེ་ངོས་བཟུང་ནོ་ཐོག་ནས་བཤད་གོ་ནོ་ད་སྤྱི་ལ་ཁྱབ་པའི་མཚན་ཉིད་འཇོག་ནོ་དེ་མཚན་ཉིད་རིག་པ་རྣམ་པར་དག་པ་ལྟར་མ་ལྟར་གི་ཆ་གཙོ་བོ་ཟིག་ག་བརྩི་གོ་ནི་རེད། དེ་སོང་དུས་ད་ཤེར་ཕྱིན་རྒྱས་འབྲིང་བསྡུས་གསུམ་ནས་དཔེར་ན་ངོ་བོ་བརྒྱད་དང་དོན་70ལ་སོགས་པ་བསྟན་ཡོང་དུས། ང་ཚོས་དེ་རེ་རེ་ལ་མཚན་ཉིད་བཞག་ཁྱབ་པ་བཅད། དེ་མཚན་ཉིད་དུ་འགྲིག་མི་འགྲིག་ལ་སོགས་པ་རྩོད་པ་བྱས་ནས་ཐོན་ཁྱེར་ཡོང་ནི་ད། ད་རྒྱས་འབྲིང་བསྡུས་གསུམ་མ་ཧ་ར་ཞིག་བལྟས་ན་གོ་བ་ལེན་སྟངས་དེ་མ་འདྲ་བ་ཟིག་རེད་ར། རྒྱས་འབྲིང་བསྡུས་གསུམ་མ་བལྟས་ན་སོ་སོ་རང་གི་གོ་བ་ཟིག་བླངས་ན་དེ་གོ་ནོར་མཐའ་ཡས་པ་ཟིག་ཡོང་སྲིད་གི་རེད་བསམ་འདུག། དེ་ཚོའི་ཐོག་ནས་བཤད་ན་བཀའ་འགྱུར་གཙོ་བོ་བཟུང་ནོ་དང་བསྟན་འགྱུར་གཙོ་བོ་བཟུང་ནོའི་སྟེང་ནས་རྒྱལ་བའི་གསུང་རབ་མདོ་སྔགས་དང་བཅས་པ་གྲུ་བཞི་ལམ་གྱིས་འཁྱེར་ཤེས་པ་ལྟ་བུ་མཚན་ཉིད་རིག་པའི་རྣམ་གཞག་གི་ཐོག་ནས་བཀྲལ་ཐུབ་པ་དེ་བསྟན་འགྱུར་གཙོ་བོ་བཟུང་ནས་འབྲས་བུ་ཟིག་རེད་ར། བསྟན་འགྱུར་གཙོ་བོ་བཟུང་ནས་འབྲས་བུ་ཡིན་པར་མ་ཚད་སྔ་མ་སྔ་མའི་གདམས་ངག་བར་མ་ཆད་པ་བཟུང་ནི་དང་། སྔ་མ་སྔ་མས་བརྩམས་བཞག་པའི་རྩ་བ་དེ་ཚོ་བློ་བཟུང་། དེའི་ཐོག་ནས་རྩོད་པ་ཡིན། དེའི་ཐོག་ནས་རང་ལུགས་བཞག་དེའི་ཐོག་ནས་རང་ལུགས་གསར་བ་བཞག་དེ་མོ་སོང་དུས་ད་རྩ་བ་ནས་ལམ་དུ་ཆི་ཟིག་དགོས་ནོར་གི་ཁ་ཁ་ཟིག་ག་འཇོག་རྒྱུ་ད་མི་སྲིད་པ་འདྲ་བོ་རེད། དེ་མ་ཡལ་སོང་ན་བརྒྱུད་པ་ཁྱོད་ནས་མི་དགོས། སྔ་མའི་གདམས་ངག་དང་སྔ་མའི་དམ་ཆོས་ཙི་ག་མི་དགོས། ད་ཁོའི་གོ་བ་ཟིག་བླངས་ན་རྡོ་རྗེ་གཅོད་པ་འདི་མོ་ཟིག་རེད། ཁོའི་གོ་བ་ཟིག་བླངས་ན་གན་གི་ཉི་ཁྲི་གི་དོན་འདི་མོ་ཟིག་རེད། 8000པ་འདི་མོ་ཟིག་རེད་ཟེར་དེ་རིགས་བཤད་ན། ད་འདྲ་མི་འདྲ་ཡོང་ཁག་པོ་རེད་ར། འདྲ་མི་འདྲ་ཡོང་སྲིད་གི་རེད། ད་རྒྱ་གི་བླ་མ་དེ་ཚོ་ཡིན་ན། ལུང་དང་བཅོས་གཉིས་ཀྱི་ནང་ནས་བཅོས་གཙོ་བོ་ཡིན་ཟེར་ནི་རེད། ད་ལུང་ཟེར་གི་འདུག་རྒྱུ་དེ་དེའི་དགོངས་འགྲེལ་བྲིས་བསྟན་འགྱུར། ད་ལུང་རྩོམ་པ་པོ་དེ་རང་གི་མྱི་ཟིག་གིས་བརྩམས་ནི་རེད་ར། ད་དེ་ཕལ་ཆེར་ཁོ་འདྲ་བོ་ཟིག་རེད་ཟེར་ན་མི་ཆོག་རྒྱུ་མེད་གི། ད་བཅོས་སངས་རྒྱས་ཀྱིས་གསུངས་ནི་རེད། དེ་གཙོ་བོ་ཡིན་ཟེར་ནི་རེད། ཧར་ཉན་འདི་ནི་དེ་གཤིས་ཀྱི་གནས་ལུགས་ཡོད་ནི་འདྲ་ཟིག་རེད། ད་སློབ་སྦྱོང་གི་འབྲས་བུ་ཁྱོན་ནས་མི་འདྲ་བ་རེད། བསྟན་འགྱུར་གཙོ་བོ་བཟུང་ཁྱེར་འོང་ནི་ད་དངོས་གནས་དྲང་གནས་གི་གཏན་ཚིགས་དང་རྒྱུ་མཚན་གྱི་ལོགས་ནས་ས་ལམ་གྱི་རྣམ་གཞག་འགྲེལ་བ་རྒྱག་ཐུབ་པའི་རིགས་པའི་གཞུང་ལུགས་འདི་མོ་ཟིག་གྲུབ་པ་ཡིན་དུས། ད་རུང་ཡིན་འགྲོ་མ་འོངས་པ་ན་ང་ཚོས་བསྟན་འགྱུར་གཙོ་བོ་འཛིན་རྒྱུ་དང་། སྔ་མ་སྔ་མ་ནས་བྱུང་ཁྱེར་འོང་ནས་ཁྲིད་རྒྱུན་དང་མན་ངག་དེ་སོགས་གཙིགས་སུ་བཟུང་ནས་བརྒྱུད་པ་བར་མ་ཆད་པའི་ནང་ནས་འདི་ཆི་མོ་ཟིག་གནས་ཐུབ་ན། བསྟན་པ་དེ་འདྲ་ཟིག་གནས་ཐུབ་རྒྱུ་རེད་བསམ་གི། ད་གི་ཅི་འགྲེལ་བ་སྟོང་གསལ་གི་རྩོམ་པའི་སྐབས་ད་ཕར་ཕྱིན་ཚོ་ནི་ཁྱེད་རྣམ་པ་ཐམས་ཅད་ཀྱིས་ཤེས་ནི་རེད་ར། བསྟན་བཅོས་རྩོམ་པའི་རྒྱུ་ཕུན་སུམ་ཚོགས་པ་གསུངས་ཁྱེར་འོང་དུས་ན། ད་འགྲེལ་བ་སྟོང་གསལ་འདྲ་ཟིག་རྩོམ་དུས་ན། ཁོས་སྔ་མའི་གདམས་པ་བར་མ་ཆད་པར་ཟེར་དུས་ཆི་ཟིག་རེད་ཟེར་ན། འགྲེལ་བ་སྟོང་གསལ་གི་མགོ་ན་སློབ་དཔོན་བཞི་གི་མཚན་ཐོན་ནོ་ནི་རེད་ར། སློབ་དཔོན་བཞི་གི་མཚན་ཆི་ཟིག་རེད་ཟེར་ན། མགོན་པོ་བྱམས་པའི་མན་ངག་སློབ་དཔོན་ཐོགས་མེད་ཀྱིས་འགྲེལ་བ་བརྩམས་ཟིག། དེའི་རྗེས་སུ་སློབ་དཔོན་དབྱིག་གཉེན་གྱིས་འགྲེལ་བ་བརྩམས་ཟིག། ད་སློབ་དཔོན་དབྱིག་གཉེན་གྱིས་རྣམ་རིག་ཙམ་དུ་བཀྲལ་བཞག་ཟིག། ད་རྣམ་རིག་ཙམ་དུ་བཀྲལ་བ་ད་ལྟ་ཏན་ཏན་འདི་མེད་གི་བསམ་ན་འཕགས་པ་གྲོལ་སྡེས་དབུ་མའི་ལུགས་སུ་བཀྲལ་ཟིག། དེའི་རྗེས་སུ་བཙུན་པ་རྣམ་གྲོལ་སྡེ་གིས་བཀྲལ་ཟིག། རེད། ད་བཙུན་པ་རྣམ་གྲོལ་སྡེ་གིས་ཟབ་དོན་གྱི་དཔྱིས་ཕྱིན་པ་དེ་ཙམ་ཟིག་ཁོང་དུ་མ་ཆུད་ཟིག། དེ་ནས་ད་ཁོང་གིས་བཀྲལ་ནི་ཡིན་ཟེར་ན། མཁས་པ་སྔ་མ་སྔ་མའི་མན་ངག་བལྟས་ནི་ད་དེའི་གི་ཐོག་ནས་དགོངས་འགྲེལ་ཕྱོགས་གཅིག་ཏུ་ཕྱོགས་བསྡུས་ཡེ་ཁྱེར་འོང་ན་ད་ནང་དོན་གསལ་བོ་ཡིན་ནི་བཀྲལ་ནོ་དེའི་ནང་ན་དེ་རིགས་ཐོན་བསྡད་ཡོད་ནི་རེད་ར། དེ་སོང་ན་ད་མ་འོངས་པ་ཡིན་ནའང་ད་ང་ཚོ་བོད་ཀྱི་ནང་ནས་ད་གནད་འགག་ཡོད་པ་མ་རེད་དེ། དེང་སང་བོད་ཀྱི་བརྒྱུད་པ་འདི་རྒྱ་ནང་དང་ལུང་པ་གཞན་གྱི་ནང་ཁྱབ་བཞིན་པའི་སྐབས། དངོས་གནས་དྲང་གནས་ཀྱི་བསྟན་པ་ལ་ཤ་ཚ་ན། བརྒྱུད་པ་གལ་ཆེན་པོ་བརྩི་རྒྱུ། རྒྱ་ཟིག་དང་དེ་མོ་ཟིག་ག་ཁྱོས་དཔེར་ན་འགྲེལ་བ་སྟོང་གསལ་ཟིག་ཁྲིད་ན་རེད། མངོན་རྟོགས་རྒྱན་ཁྲིད་ན་རེད། ཁྱོས་གང་ནས་བརྒྱུད་པའི་བརྒྱུད་པ་དེ་བཤད་རྒྱུ་ནི། གང་ལས་བརྒྱུད་པའི་བརྒྱུད་པ་མེད་ན་གཞན་ན་ཁྲིད་རྒྱུའི་ཐོབ་ཐང་མེད་ནོ། དེ་ཚོ་ཡིན་དང་མིན་གི་ནན་ཏན་ཡེ་བཤད་དགོས་རྒྱུ་ཟིག་རེད་བསམ་གི། དེ་འདྲ་ཡེ་བཤད་སོང་ན་ག་དུས་ཡིན་ན། ད་རྒྱ་རྒྱུད་ཁོ་རང་གི་ནང་བསྟན་འདྲ་ཟིག་ན་གནས་ཚུལ་ལོགས་ཀ་ཟིག་རེད། དེ་བརྒྱུད་པ་དང་ང་ཚོ་དང་ཁ་ཁ་རེད་ར། དེང་སང་རྒྱ་ནག་ལ་ཁྱབ་བཞིན་པའི་བོད་བརྒྱུད་ནང་བསྟན་འདྲ་ཟིག་ཡིན་ན་བརྒྱུད་པའི་སྒོ་ནས་སོང་ན། ག་དུས་ཡིན་ན་དེ་བརྒྱུད་པ་དེ་ང་ཚོའི་བརྒྱུད་པ་རེད། ང་ཚོ་དང་ཆི་ཟིག་དགོས་ནི་རེད། གོ་ར་འདྲ་བོ་འདུག་ནི་རེད། ད་ལྟ་རེད། དོ་དམ་བྱེད་ཐུབ་པ་འདྲ་བོ་ཟིག་ཆགས་འདུག་ནི་རེད་མ་གཏོགས། བརྒྱུད་པ་མི་དགོས་པ་གང་བྱུང་མང་བྱུང་ཡིན་སོང་ན། དེ་འདྲ་མི་འདྲ་ཆགས་སྲིད་རྒྱུ་རེད་བསམ་གི། དེ་སོ་ད་འུ་ཅག་གི་འདི་ནང་ན་རྒྱ་ནག་འཇོག་ནི་ཁུར་ཟིག་མེད་གི། ད་རང་ཞོར་ར་བཤད་ནི་ར། བརྒྱུད་པ་དེ་སོ་ཡང་ཡུལ་དུས་ཡུལ་དུས་གི་རིག་པའི་གནད་འགག་རེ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 ་རྩལ་འདོན་བྱེད་དགོས་དུས་མི་འདྲ་གི། དེང་སང་བརྒྱུད་པ་འདི་སོ་གལ་ཆེན་པོ་ཟིག་བརྩི་དགོས་ཡི་སྐབས་ཟིག་རེད། དེ་རེད། བརྒྱུད་པ་མེད་ན་གང་བྱུང་མང་བྱུང་ཆོས་ཟེར་རྒྱུ་དེ་བཤད་རྒྱུ་ཐོབ་ཐང་ཡོད་ནི་མ་རེད་ཟེར་ན། དེ་སོ་གལ་ཆེན་པོ་ཟིག་རེད་བསམ་གི། ད་གང་ལྟར་ན་ཁོང་རྣམ་པ་གཉིས་ཀ་དེ་ལྟ་བུའི་སྤྱོད་པའི་སློབ་དཔོན་ཆེན་པོ་ཞིག་སྤྱོད་པའི་སློབ་དཔོན་ཆེན་པོ་གཉིས་རེད། སྤྱིར་དཔལ་ནཱ་ལེནྡྲའི་པཎ་ཆེན་17པོ་འདིའི་ནང་ན་སྔར་གྱི་རྒྱན་དྲུག་མཆོག་གཉིས་རྩ་བ་ཡིན་ཡོད་གི། དེའི་ཐོག་ཆ་ཚིག་བསྣན་ཡོད་གི་ར། ཁོང་རིག་གི་ཆ་ཚིག་བསྣན་ཡོད་གི། ད་འདི་རྣམ་པ་གཉིས་ཀ་འཕགས་སེང་གཉིས་ཀ་འདྲ་ཟེར་ན་སྔ་ན་རྒྱན་དྲུག་མཆོག་གཉིས་ཀྱི་ཆ་ཡོད་ནི་མ་རེད། ད་འདི་ནང་བསྣན་ཡོད་གི། དེ་མོ་ཟིག་རེད། དེ་ནས་སྤྱིར་ན་ད་ཕར་ཕྱིན་ཟེར་གི་འདུག་རྒྱུ་ད་ང་ཚོའི་ནང་པ་སངས་རྒྱས་གཞུང་ཆེན་པོ་ཏི་ལྔ་གི་ནང་གི་གལ་ཆེ་ཤོས་འདྲ་བོ་ཡང་གསུང་གི་ཡོད་ནི་རེད་ར། ཕར་ཕྱིན་ཟེར་ན་རི་འདྲ་འདྲ་ཟིག་ཡིན། ཕར་ཕྱིན་ཡག་པོ་ཟིག་ཤེས་ན་དེ་ནས་ནང་ཆོས་གི་གཞུང་གཞན་པ་བལྟས་ན་རིའི་སྒང་ནས་མར་བལྟས་ནི་འདྲ་ཟིག་ཡིན། ཕར་ཕྱིན་ཡག་པོ་ཟིག་ཁོང་དུ་མ་ཆུད་དུས་གཞུང་གཞན་པ་ཙི་གེ་ཟིག་ཤེས་རུང་རིའི་རྩ་ནས་ཡར་བལྟས་ནི་འདྲ་ཟིག་ཡིན་ཟེར་ན་སྔོན་ཆད་དེ་འདྲའི་གི་བཤད་རྒྱུན་ཡོད་གི་ར། དེ་སོང་ན་དབུ་མ་ཟེར་གི་འདུག་རྒྱུ་དེ་ཕར་ཕྱིན་གི་ནང་གི་ལྟ་བ་གཏན་ལ་འབེབས་བྱེད་པོ་རེད། ཕར་ཕྱིན་ཇི་ལྟར་བཤད་པའི་གཞིའི་གནས་ལུགས་གཏན་ལ་འབེབས་བྱེད་པོ་དབུ་མ་རེད། མཛོད་ཟེར་གི་འདུག་རྒྱུ་དེ་ཕར་ཕྱིན་གི་གྲངས་འདྲེན་རེད། ཚད་མ་ཟེར་གི་འདུག་རྒྱུ་དེ་ཕར་ཕྱིན་གཏན་ལ་འབེབས་བྱེད་ཀྱི་རིགས་ལམ་རེད། ཁོ་ཕར་ཕྱིན་ཁུར་ཀ་སྲོག་རེད། གཞན་པ་ཐམས་ཅད་པོ་ཡན་ལག་ཡིན་ཟེར་དེ་རིགས་བཤད་སྟངས་ཡང་ཡོད་གི། ད་དེའི་བཤད་སྟངས་སོགས་ཡང་དག་པ་ཡིན་དང་མ་ཡིན་མི་ཤེས། ད་གང་ལྟར་གཞུང་ཆེན་པོ་གི་ནང་གི་ཕ་རོལ་ཏུ་ཕྱིན་པའི་གཞུང་ལ་མཛད་རྗེས་ཤིན་ཏུ་ཆེ་བའི་སློབ་དཔོན་རྣམ་པ་གཉིས་ཀྱིས། ད་གནས་ཚུལ་མདོར་བསྡུས་པ་དེ་མོ་ཟིག་བྱས། ད་དེ་གི་དེ་རིང་ང་ཆ་མཚམས་མི་ཆོག།